ད་དེ་ནས་དང་པོ་དེ་ལས་ཚང་མ་ལས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། སྐུ་ཁམས་བདེ། འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་ནས་ད་ཁ་སང་དྲི་བ་འདུག་སེ་ཨིན་ཇི་གི་ཐོག་ལས་དྲི་བ་གཉིས་དང་། རྒྱ་སྐད་ཀྱི་ཐོག་ལས་དྲི་བ་བཞི་བྱས་ན་ཁྱོན་བསྡོམས་དྲི་བ་དྲུག་འདུག་ཟེར་བ། དྲི་བ་དྲུག་གི་ལན་དེ་སྔོན་ལ་ཕུལ་ཡིན། ད་དྲི་བ་དང་པོ་དེ་ལ་ག་འདྲ་འདུག་ཟེར་ན། ཨ་ནི་ཡན་ལག་བདུན་པ་ནང་ནས་ཨ་ནི་ག་ཆོས་ཀྱི་འཁོར་ལོ་བསྐོར་བ་སྐུའི་ཡན་ལག་འོ་དེ་ཞེས་པའི་སྐབས་སུ་ལ་ཨ་ནི་རང་ཉིད་ཨ་ནི་ག་རེ་ད་མཎྜལ་གྱི་ས་གཞི་གང་ལས་ཚོམ་བུ་བརྒྱད་དུ་བཀོད་བྱས། ཨ་ནི་ག་རེ་ད་མོས་ནས་རང་ཉིད་ཡང་ཚངས་པ་ལས་འཁོར་ལོ་བསྐོར་བ་ག་ཚོད་ཟེར་བ། འོ་ད་དེ་འདྲ་ཡིན་ན་ཨ་ནི་ཀྱི་ཚངས་པ་ཟེར་ཡ་དེ་ག་ལ་ཕྱི་རོལ་འདི་དེ་ག་འདྲ་ཆགས་ཀྱི་རེད་ཟེར། འོ་ད་དྲི་བ་དང་པོ་དེ་ལས་བྱེད་དེ། ད་རང་ཉིད་ཡང་ཚངས་པ་ལ་མོས་ནས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཡར་ཕུལ་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་ཞེས་སུ་གསོལ་བ་བཏབ་སྟེ། གང་ལྟར་ཡང་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ལབ་ནས་རེད་བ། སྔོན་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད། སངས་རྒྱས་ཚར་བའི་རྗེས་ལ་ཨ་ནི་ག་བདུན་ཕྲག་བདུན་གྱི་རིང་ལ་ཆོས་མ་གསུང་བར་དུ་བཞུགས་རེད། བདུན་ཕྲག་བདུན་རིང་ཆོས་མ་གསུང་བར་བཞུགས་ནས་དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ། འོ་ད་དེ་གི་ཚངས་པ་གི་གཙོ་བོ་ཚངས་པ་གི་དེ་ནས་ག་རེ་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དེ་ཕུལ་ནས་ཨ་ནི་ག་ཆོས་ཀྱི་འཁོར་ལོ་བསྐོར་རོགས་ཞེས་གསོལ་བ་བཏབ་བྱས་ནས་ཨ་ནི་གཞི་ནས་ཆོས་ཀྱི་འཁོར་ལོ་བསྐོར་བ། ཆོས་ཀྱི་འཁོར་ལོ་བསྐོར་བ་འོ་ད་དུ་སེ། སྔོན་གྱི་ད་གང་ལྟར་སྟོན་པའི་གཞུང་རབས་ནང་དུ་ཡོད་རེད་ཟེར། འོ་དེ་དང་འདྲ་ཆགས་ཀྱི་རེད། ཕྱོགས་གཅིག་ལ་ནི། ཕྱོགས་གཅིག་ལ་ནི་ཚངས་པ་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཚངས་པ་དེ་ལ་གཅིག་ཕྱི་ནང་ལྷ་ཚངས་པ་དེ་ལ་འདི་འདྲ་ཡོད་རེད་ཟེར་བ། གཅིག་དཀར་ཕྱོགས་སྐྱོང་བའི་ཨ་ནི་ག་རེ་ཡི་ལྷ་གི་ཚངས་པ་དང་ཨ་ནི་ཡང་གཅིག་དཀར་ཕྱོགས་ཀྱི་ཆོས་ལ་ག་ད་ཆོས་ལ་མི་དགའ་མཁན་གྱི་ཨ་ནི་ག་ཚངས་པ་དེ་འདྲས། ཚངས་པ་དེ་ལ་ནང་གསེས་ཀྱི་དབྱེ་བ་མང་པོ་ཕྱེ་རྒྱུ་ཡོད་རེད། ས་དེ་ཡོད་དུས་དཀར་ཕྱོགས་སྐྱོང་བའི་ལྷ་ཚངས་པ་འོ་དེ་འདྲ་གི་ཡང་མོས་བྱས་ནས་ཨ་འདུག་སེ་ཕུལ་བ་ན་འོ་དེ་གནད་འགག་ཡོད་མ་རེད་ཟེར་བ། འོ་དེ་མི་དགོས་དོ། ཕྱི་རོལ་པ་ཁོ་རང་ཚོ་ལྷ་ལ་བརྩི་དེ་ཡང་ལྷ་ཁོ་རང་ཚོ་ཡང་བཅོམ་ལྡན་འདས་ལ་གསོལ་བ་བཏབ་བྱས་ཆོས་ཀྱི་འཁོར་ལོ་བསྐོར་རོགས་ཞེས་གསོལ་བ་བཏབ་ཡོད་དེ། ཨ་ནི་དེ་ཞིག་ད་རང་ཉིད་ཡང་ཚངས་པ་ལ་མོས་ནས་ཨ་ནི་ག་རེ་ཆོས་ཀྱི་འཁོར་ལོ་བསྐོར་རོགས་ཞེས་གསོལ་བ་བཏབ་པ་ལ་དོན་ལ་འགལ་གི་ཆགས་ཡོད་མ་རེད། དེ་གི་གང་ལྟར་ཚངས་པ་ལ་དཔེ་སྐྱབས་སུ་འགྲོ་བ་དེ་འདྲ་དང་གལ་ཆགས་ཡོད་མ་རེད་བ། འོ་དེ་ཡིན་དུས་གཙོ་བོ་དེ་གང་ལྟར་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ག་རྣམ་ཐར་ལ་དུ་སུ་ཡོད་དེ་རེད་ཟེར། སྔོན་བྱོན་རེད་བ། སྔོན་གྱི་བྱུང་བ་ནང་ལོགས་དུ་སུ་ཡོད་དེ་རེད་ཟེར། འོ་དེ་དང་མཐུན་པ་བྱས་ནས་རེད་བ། འོ་བཅོམ་ལྡན་འདས་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་ཞེས་ད་ལྷ་ཚངས་པ་གི་དེ་གས་ཨ་ནི་གསོལ་བ་བཏབ་བྱས་ནས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར། འོ་དུ་སུ་བཤད་དགོས་རེད་ཟེར། དེ་ཡོད་དུས་སྔར་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་སུ་ཨ་ནི་ག་རེ། ལྷ་ཚངས་པ་ལབ་དུས་ཙམ་པ་ལ་འཇིག་རྟེན་ཡོངས་གྲགས་ཀྱི་ཚངས་པ་ཟེར་དུས་ཙམ་པ་ལ་ཁོ་ཅིག་ལྷ་དེ་རྩ་ཆེན་པོ་ར་དེ་ད་མཐུ་སྟོབས་ཕུན་སུམ་ཚོགས་པ་ར་ཞེ་པོ་ཅིག་བརྩི་བྱས། ད་དེ་གི་ཡང་ཆོས་ཀྱི་འཁོར་ལོ་བསྐོར་རོགས་ཞེས་གསོལ་བ་བཏབ་པ་དེ་དེ་ནས་ག་རེ་གཞན་དག་སོང་གི་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་ཞེས་གསོལ་བ་བཏབ་དགོས་ཀྱི་ཡོད་པ་དེ་ད་ང་ཚོ་བཤད་མི་དགོས་པ་སོང་ན་ཞེས། འོ་ད་དེ་འདྲ་གི་ཐོག་ནས་བཤད་ཙང་རང་ཉིད་ཡང་ཚངས་པ་ལ་མོས་བྱས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་ཞེས་གསོལ་བ་བཏབ་དགོས་རེད་ཟེར་ཡ་དུ་སུ་རེད། དེ་ཡིན་དུས་ག་རེ། དེ་བྱས་ཙང་ཚངས་པ་ཟེར་ཡ་དེ་ལས་ལྷ་ཚངས་པ་ཟེར་ཡ་དེ་ལས་ནང་གསེས་མང་པོ་དབྱེ་བ་ཕྱེ་ཡ་ཡོད་རེད་ཟེར། དེ་དོན་འགལ་གི་ཆགས་ཀྱི་མ་རེད། ཨ་ཡ། ད་དེ་ནས་དྲི་བ་གཉིས་པ་དེ་ལས། ད་ག་སོང་ཡི་གེ་ལས། སྐྱབས་འགྲོ་སེམས་བསྐྱེད་ཟེར་བའོ། ད་སེམས་བསྐྱེད་འབྲས་བུའི་ལམ་བྱེད་སྒོམ་པའི་སྐབས་ལས་ཨ་ནི་ག་རེ་འདུག་ཟེར། རང་ཉིད་ཡང་བླ་མ་ཐུབ་པའི་དབང་པོ་གི་ངོ་བོ་ལས་ཨ་ནི་སངས་རྒྱས་བྱས། ཨ་ནི་རང་གི་ཐུགས་ཀ་ལས་ཕར་འོད་ཟེར་འཕྲོས་ནས་ཨ་ནི་དེ་ཕྱི་སྣོད་ཀྱི་འཇིག་རྟེན་ལ་ཕོག་པའི་ཕྱི་སྣོད་ཀྱི་འཇིག་རྟེན་དེ་ཐམས་ཅད་མ་དག་པའི་སྣོད་ཀྱི་གང་དག་འཇིག་རྟེན་གསུམ་གྱི་སྐྱོན་དུ་སྦྱངས་ནས་ཨ་ནི་ག་སྣོད་དེ་ཐམས་ཅད་དག་པ་རང་བྱོན་དུ་གྱུར། བཅུད་ཀྱི་སེམས་ཅན་ལ་ཕོག་པའི་བཅུད་ཀྱི་སེམས་ཅན་དེ་ཐམས་ཅད་བླ་མ་ཐུབ་པའི་དབང་པོ་ངོ་བོ་ལ་དུ་སངས་རྒྱས་བྱས་ནས་གང་དག་ད་མ་དག་པའི་སྣོད་ཀྱི་འཇིག་རྟེན་ཐམས་ཅད་སྦྱངས་ནས་ཨ་ནི་ག་དག་པ་རང་བྱོན་འབའ་ཞིག་ཏུ་གྱུར་སོང་བསམ་དུ་བྱེད་དགོས་རེད་ཟེར་ལབ་ནོ། ད་དེ་འདྲ་བྱེད་དགོས་ན་ད་མ་དག་པའི་སྣོད་ཀྱི་འཇིག་རྟེན་དང་ཨ་ནི་དག་པ། ཨ་ནི་ག་རེ་འོ་ད་དག་པའི་སྣོད་བཅུད་དེ་ཐམས་ཅད་ཨ་ནི་ག་རེ་གཉིས་ཀ་དོན་དམ་པར་མ་གྲུབ་པ། དོན་དམ་པར་མེད་པ་གཅིག་པ་རེད་བ། དེ་ཡིན་དུས་ག་རེ། དེ་འདྲ་ཉམས་ལེན་བྱེད་དགོས་ག་རེ་རེད། ག་རེ་བྱས་ནས་བྱེད་དགོས་ཀྱི་རེད། དེ་གཉིས་ཀ་དོན་དམ་པར་གྲུབ་ཡོད་མ་རེད་བ། དེ་ཡིན་དུས་ད་དེ་གཉིས་ཀ་བྱེད་སྟངས་དོན་དམ་པར་མ་གྲུབ་པ་སོང་ཙང་ཨ་ནི་དེ་འདྲ་ཉམས་ལེན་བྱེད་དགོས་ཡོད་མ་རེད་བ། དཔེར་ན་རྟེན་འབྲེལ་བསྟོད་པ་གི་ལུང་གིས་དྲངས་ནས་རེད་བ། རྟེན་འབྲེལ་བསྟོད་པ་ལུང་དེ་ག་རེ་ཟེར། ཅི་ལས་སྐྱེས་ན་འདི་སྐྱེས་པ། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་འཛིན་ཕྱིར་རོ་ཟེར་ལབ་ནས། འོ་དེ་གསུངས་ཡོད་རེད་ཟེར་ལབ་ནས། འོ་དྲི་བ་དེ་སུ་འདུག་བྱས་ཙང་ད་དེ་དྲི་བ་དེ། ད་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་མ་དག་པའི་སྣོད་ཀྱི་འཇིག་རྟེན་དང་ཨ་ནི་ག་རེ། དག་པ་དེ་ཐམས་ཅད་དོན་དམ་པར་མ་གྲུབ་པ་སོང་ཙང་ཨ་ནི་ག་རེ་བྱས་ནས་དེ་ནི་སྒོམ་ཉམས་ལེན་བྱེད་དགོས་རེད་ཟེར་ལབ་ཡོད་འདུག་བྱས་ཙང་ད་དོན་དམ་པར་མ་གྲུབ་པ་སོང་ཙང་ངོས་ནས་བྱས་ན་དེ་སྒོམ་དགོས་ཀྱི་ཡོད་རེད་ཟེར་ངས་བྱས་ན། དེ་གཉིས་ཀ་དོན་དམ་པར་མ་གྲུབ་པ་སོང་ཙང་དེ་སྒོམ་དགོས་ཀྱི་ཡོད་རེད་ཟེར་བ། དོན་དམ་པར་གྲུབ་སོང་ན་ཨ་ནི་དེ་འདྲའི་མ་དག་པའི་སྣོད་ཀྱི་འཇིག་རྟེན་གང་དག་དེ་མ་དག་པ་སྦྱང་དང་ཨ་ནི་ཁོ་དག་པ་ཆགས་དེ་ཡོད་མ་རེད་བ། དོན་དམ་པར་མ་གྲུབ་པ་སོང་ཙང་ཁོ་དེ་སྒོམ་དགོས་ཡོད་རེད། དངོས་གཞི་ལ་ད་ཁོ་རང་གི་དྲི་བ་དེ་ལ་ཕལ་ཆེར་ངས་བསམ་ཚུལ་བྱས་ན་ད་དོགས་པ་དེ་ལ་དོན་དམ་པར་མ་གྲུབ་པ་ལ་དེ་ཙང་དོན་དམ་པར་མ་གྲུབ་པ་ཟེར་ཡ་དེ་གི་གང་ཡང་མེད་པ་འདྲ་ཞིག་རེད་བ། ཁོ་རང་གོ་བ་དུས་སུ་ལེན་མེད་འགྲོ་བསམ་བསམ་ཞིག་རེད་བ། དོགས་པ་ཟ་སྟངས་ལ་རེད་བ། དྲི་བ་འགོད་སྟངས་ལ་ཟེར་བ་ན་དུས་སུ་དོགས་པ་ཟ་མེད་འགྲོ་བསམ་བསམ་ཞིག་འདུག་དེ་ཡིན་ན་ཡང་དོན་དམ་པར་མ་གྲུབ་ན་མེད་དགོས་ཀྱི་ཡོད་མ་རེད། དོན་དམ་པར་མ་གྲུབ་ཟེར་བ་དང་མ་གྲུབ་ཟེར་བ་དེ་གཉིས་ཁྱད་པར་ཤེས་དགོས་ཀྱི་རེད། བདེན་པར་མེད་ལ་དང་མེད་ལ་གཉིས་ཁྱད་པར་ཤེས་དགོས་ཀྱི་རེད། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གང་དག་མ་དག་པའི་སྣོད་བཅུད་དང་དག་པའི་སྣོད་བཅུད་ཐམས་ཅད་ཐ་སྙད་དུ་ཡང་མེད། གཏན་ནས་མེད་ཟེར་ལབ་པ་ཡིན་ན་ནི་ད་ཁོ་དངོས་གནས་བྱས་ན་ད་ཉམས་ལེན་བྱེད་མི་དགོས་ཟེར་ན་ཆགས་ཡོད་རེད། ཁོ་མེད་པ་ཡིན་ན་ཉམས་ལེན་བྱེད་ཡ་ཆགས་ཡོད་མ་རེད་བ། བྱས་ན་དོན་དམ་པར་མ་གྲུབ་ན་མེད་དགོས་ཀྱི་ཡོད་མ་རེད། དོན་དམ་པར་མ་གྲུབ་ན་ཡང་ཨ་ནི་ཐ་སྙད་དུ་མེད་མི་དགོས་པ། ཐ་སྙད་དུ་ཨ་ནི་ག་ལས་དང་འབྲས་བུ་ལས་རྒྱུ་འབྲས་ཟེར་ཡ་དེ་རོ། འོ་ཡོད་པ་སོང་ཙང་ཨ་ནི་ག་རེ། མ་དག་པའི་སྣོད་ཀྱི་འཇིག་རྟེན་གྱི་ཡོད་པ་སོང་ཙང་ད་དེ་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་གས་ཨ་ནི་ག་རེ་མ་དག་པ་དེ་ཕར་སྦྱངས་ནས་ཨ་ནི་ག་རེ་དག་པ་ལ་ཨ་ནི་ག་རེ་བྱོས་སོང་ཙང་ད་ལྟ་ལས་དང་པོ་ཡི་གནས་སྐབས་སུ་མོས་པ་ཡེ་ཤེས་ཀྱི་ཚུལ་དུ་སྒོམ་གྱི་ཡོད་ན་ད་དེ་འདྲ་གི་བག་ཆགས་བཞག་ཡོང་དགོས་རེད། ར་བག་ཆགས་བཞག་བྱས་འོ་དུས་སུ་ཡིན་དུས་ཙམ་པ་དེ་འདྲ་བྱས་ནས་སྒོམ་དགོས་ཡོད་རེད། དཔེར་ན་རེད་བ། ང་ཚོས་གྲོད་ཁོག་འདྲ་ན་བ་ན། གྲོད་ཁོག་དེ་ན་འོ་དུས་ཙམ་པ་ལ་གྲོད་ཁོག་གི་ན་ཚ་དེ་དྲག་ཆེད་དུ་སྨན་ཟ་དགོས་ཀྱི་འདུག་སྨན་དང་ནད་གཉིས་ཀ་དོན་དམ་པར་མ་གྲུབ་པ་རེད་བ། དེ་ཡིན་དུས་སྨན་ཟ་དགོས་ཡ་ག་ཡོད་རེད་ཟེར་ལབ་ན། དེ་བདེ་པོ་ཆགས་མི་ཐུབ་བ། ཟེར་དུས་སྨན་དང་གྲོད་ཁོག་ན་ཚ་གཉིས་ཀ་དོན་དམ་པར་མ་གྲུབ་པ་སོང་ཙང་ཁོ་ན་སྨན་དེ་ཟ་ནས་གྲོད་ཁོག་ན་ཚ་དེ་དྲག་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཁོ་དོན་དམ་པར་མ་གྲུབ་པ་སོང་ཙང་ཁོ་ལ་དེ་བཟོ་བཅོས་གཏོང་ཡ་ཡོད་པ་ཅིག་དང་དེ་ཆགས་ཀྱི་ཡོད་རེད། གང་ལྟར་རྒྱུ་དང་རྐྱེན་ལ་བརྟེན་ནས་ཁོ་ནི་འབྱུང་བ་ཡིན་དུས་ཙམ་པ་ལ་ཁོ་བཟོ་བཅོས་གཏོང་ཡ་ཡོད་པ་ཆགས་ཀྱི་ཡོད་རེད། དོན་དམ་པར་གྲུབ་ཟིན་ན་དེ་ནི་རྣམ་གཞག་གང་ཡང་འཐད་ཀྱི་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་བྱས་ཙང་ཁྱོད་རང་གི་དྲི་བ་དེ་ལ་དོན་དམ་པར་མ་གྲུབ་པ་སོང་ཙང་ཨ་ནི་དེ་ནི་ཉམས་ལེན་བྱེད་དགོས་ག་རེ་ཡོད་རེད་ཟེར་ཡ་དེ་དྲི་བ་དེ་ཏོག་ཙམ། ཁྱེད་རང་གི་དོན་དམ་པར་མ་གྲུབ་པ་དང་སྤྱིར་བཏང་ཨ་ནི་ག་རེ་མེད་པ་ཟེར་ཡ་དེ་གཉིས་ཁྱད་པར་མ་ཤེས་ན་རེད་བ། འོ་ཕལ་ཆེར་ཏོག་ཙམ་དོགས་པ་ཟ་མེད་འགྲོ་བསམ་བསམ་གྱི་རེད་བ། ད་དེ་བྱས་ཙང་རྗེ་རིན་པོ་ཆེ་གི་དབུ་མ་གི་གཞུང་ད་དབུ་མ་དགོངས་པ་རབ་གསལ། དྲང་ངེས་ལེགས་བཤད་སྙིང་པོ། ལྷག་མཐོང་ཆེ་ཆུང་འོ་དེ་སོང་ཡག་པོ་གཟིགས་ཡིན་ན་འོ་ད་དེ་ནང་ལ་དཔེ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད་ཟེར་བ། དོན་དམ་པར་མ་གྲུབ་པ་དང་ཨ་ནི་ག་རེ་སྤྱིར་བཏང་ཨ་ནི་ག་རེ། ཚད་མས་མ་གྲུབ་ཟེར་བ་དེ་རེད་བ། འོ་ཡོད་པ་དང་རང་ངོས་ནས་ཡོད་པ་དེ་གཉིས་ཁྱད་པར་ཤེས་དགོས་རེད། མེད་པ་དང་རང་ངོས་ནས་མེད་པ་ཟེར་དེ་གཉིས་ལ་ཁྱད་པར་ཤེས་དགོས་རེད་ཟེར་ན་འོ་དཔེ་ཇི་བཞིན་རྒྱས་པ་གསུངས་ཡོད་རེད། ཨ་ཡ། ད་རྟེན་འབྲེལ་བསྟོད་པ་གི་ལུང་དེ་གི་དོན་དག་ནི་དུ་སུ་རེད་ཟེར་བ། རྟེན་འབྲེལ་བསྟོད་པ་ལུང་དེ་གི་དོན་དག་ནི། ཅི་ལས་སྐྱེས་ན་འདི་སྐྱེས་པ། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་འཛིན་ཕྱིར་རོ་ཟེར། འོ་དེ་གི་དོན་དག་ནི། གང་ལྟར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་གིས་རྟེན་འབྱུང་གསུངས་པ་དེ་ལས། ཨ་ནི་ག་རེ་ཕྱི་རོལ་པ་དང་གཞན་སྡེ་ཕྱི་རོལ་པ་དང་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་སུ་འདྲ་ཅིག་ཡིན་པ་ཡིན་ན་ཆོས་དང་མཐུན་པའི་ཐོག་ནས་ཨ་ནི་ག་རེ་དེ་འདྲ་གི་རྩོད་པ་རེ་བྱས་པ་ཡིན་ན། སུ་གང་གིས་ཡང་ཨ་ནི་ག་རེ་ཅིག་རྒོལ་བ་གང་གིས་ཡང་ཨ་ནི་རྩོད་པ་གི་གླགས་མི་རྙེད་པ། འོ་ད་གླགས་མི་རྙེད་པའི་རྒྱུ་མཚན་གང་ཟེར་ན་རྟེན་ནས་འབྱུང་བ་ཆོས་དེ་ཐམས་ཅད་རྟེན་ནས་འབྱུང་བ་གསུངས་པ་སོང་ཙང་ཨ་ནི་ག་རེ་འོ་ད་ཕྱི་ནང་གི་གྲུབ་མཐའ་སྨྲ་བ་སུ་འདྲ་ཅིག་གིས་ཨ་ནི་ག་རེ་ཅིག་ཆོས་མཐུན་གྱི་ཐོག་ནས་རྒོལ་བ་བྱས་པ་ན་ཨ་ནི་ག་རེ་རྒོལ་བ་དེ་གླགས་རྙེད་གི་མ་རེད་གསུངས་ཀྱི་ཡོད་རེད། དེ་མི་རྙེད་པའི་རྒྱུ་མཚན་ག་རེ་ཟེར་ན། མཐོང་བ་མངོན་གྱུར་དང་མ་མཐོང་བ་ལྐོག་གྱུར་གྱི་ཆོས་དེ་ཐམས་ཅད་ལ་རང་ཉིད་ཀྱིས་བྱས་པའི་སྒྲོ་འདོགས་དང་ཨ་ནི་ག་རེ་གཏན་དུ་མེད་པའི་ཨ་ནི་ག་རེ་འོ། སྐུར་འདེབས་ཀྱི་མཐའ་གཉིས་ཀ་སྒྲོ་འདོགས་དང་སྐུར་འདེབས་ཀྱི་མཐའ་དེ་གཉིས་ཀ་ཨ་ནི་ག་རེ་འོ་ད་རྟེན་འབྱུང་གསུངས་པ་དེ་གི་ཐོག་ནས་ཨ་ནི་ག་རྒྱང་རིང་དུ་ཕར་སྤངས་ཡོང་གི་ཡོད་རེད་ཞེས་ལ་དེ་ཡིན་དུས་ག་རེ། རྟེན་ནས་འབྱུང་བ་གསུངས་པ་དེ་ག་རང་གི་སྒྲོ་འདོགས་དང་སྐུར་འདེབས་ཀྱི་མཐའ་གང་ག་ཕར་སེལ་བ་སོང་ཙང་ཨ་ནི་ཕྱི་ནང་གི་གྲུབ་མཐའ་སྨྲ་བ་སུ་འདྲ་ཅིག་གིས་ཨ་ནི་ག་རེ་ཅིག་བཅོམ་ལྡན་འདས་ཀྱིས་རྟེན་འབྱུང་གསུངས་པ་དེ་འགྲིག་གི་མི་འདུག་ཟེར་ཆོས་དང་མཐུན་པའི་ཅིག་ཀླན་ཀ་འདྲ་རྩོད་པ་འདྲ་སུ་འདྲ་ཅིག་བྱུང་བ་ཡིན་ན་རྩོད་པ་དེ་རྩ་ནས་ཅིག་རྩོད་མི་ཐུབ་པ་དང་ཨ་ནི་ག་རེ་འོ་ད་རྩོད་པ་གི་ཕམ་པ་བྱེད་མི་ཐུབ་པ་འོ་ད་དེ་གསུང་གི་ཡོད་རེད། རྟེན་འབྲེལ་བསྟོད་པ་དེ་ལུང་དེ་གི་དོན་དག་དེ་ཆགས་དེ་རེད། ཨ་ཡ། གཞན་ཡང་དེ་ནས་ག་རེ་ད་ལྟ་སྤྱིར་བཏང་མ་ཡིན་ཁྱོད་རང་གི་དྲི་བ་དེ་དཔེ་ཡག་པོ་འདུག་ཟེར་བ། སྤྱིར་བཏང་དེ་ཐོག་ལས་དེ་གང་ལྟར་གྱི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གི་དེ་ཐོག་ལས་ད་གང་ལྟར་གྱི་གསུང་སྟངས་མི་འདྲ་དེ་འདྲ་ཡོད་རེད། སྤྱིར་བཏང་ཆོས་བརྒྱུད་གཞན་པ་ནི་ངས་དེ་ཙམ་གྱི་རྒྱུས་ཞེ་དྲག་མེད་དེ། ཡིན་ནའང་ད་ཆོས་བརྒྱུད་གཞན་པ་ཚོ་གསུང་སྟངས་ཏོག་ཙམ་གོ་མྱོང་ཟེར་བ། ད་ང་ལ་རྒྱུས་ཡོད་ཤེས་རེད་དེ། ད་རྗེ་རིན་པོ་ཆེ་གི་གསུང་ད་དགེ་ལུགས་པ་གི་ད་གང་ལྟར་ཧོ་ད་གཞུང་ནང་ལ་ག་འདྲ་གསུངས་ཡོད་མེད་དེ་དེར་རྒྱུས་ཡོད་ཆེ་ཤོས་དེ་རེད། དེ་ལ་ང་ལ་དེ་རྒྱུས་ཡོད་རེད། བྱས་ད་དེ་ནི་ད་དེ་ཐོག་ལ་སྤྱིར་བཏང་དེ་བོད་ཀྱི་ཆོས་བརྒྱུད་ཆེན་པོ་གསུམ་གྱི་བཞེད་པ་མི་འདྲ་བ་ཡོད་རེད། ད་རི་བོ་དགེ་ལུགས་པའི་བྱས་པ་ཡིན་ན་ནི་ཨ་ནི་ག་རེ། དེ་རང་ངོས་ནས་ཡོད་པ་དང་ཡོད་པ་ཟེར་བ་དང་། མེད་པ་དང་རང་ངོས་ནས་མེད་པ་ཟེར། འོ་དེ་གཉིས་ནས་ཁྱད་པར་ཕྱེ་དགོས་རེད་ཟེར་ན། ད་དེ་དཔེ་རྗེ་རིན་པོ་ཆེ་གིས་དཔེ་ཞིབ་པོ་ཅིག་ནན་ཏན་བྱས་ཏེ་འགྲོ་ཡོད་རེད་ཟེར་ན། རྗེ་རིན་པོ་ཆེ་མ་ཕེབས་པའི་གོང་ལ་བོད་ཀྱི་མཁས་པ་མང་པོ་ཅིག་གིས་ད་གང་ལྟར་དེ་ཐོག་ལས་གང་ལྟར་རང་ངོས་ནས་ཡོད་པ་དང་ཡོད་པ་གཉིས་ཀྱི་ཁྱད་པར་མ་ཤེས་པ་དང་། རང་ངོས་ནས་མེད་པ་དང་མེད་པ་གཉིས་ཀྱི་ཁྱད་པར་མ་ཤེས་པ་བྱས་ནས། འོ་དེ་ཟེར་ད་རང་ངོས་ནས་མེད་ལབ་དེ་མེད་ཤག་ཤག་འདྲ་ཞིག་གང་ལྟར་ཆོས་དེ་ཐམས་ཅད་བློ་འཁྲུལ་པའི་ངོ་མ་གཏོགས་ཀྱི་འཁྲུལ་ངོ་ཙམ་དུ་མ་གཏོགས་ཡོད་མ་རེད་ཟེར་གྱི། དེ་ཐ་སྙད་ཚད་གྲུབ་ཁས་མི་ལེན་མཁན་དེ་འདྲའི་བོད་ཀྱི་མཁས་པ་མང་པོ་བྱུང་བསྡད་ཡོད་རེད། འོ་ད་རི་བོ་དགེ་ལུགས་པའི་ལ་ནི་ག་རེ་ད་རང་ངོས་མེད་ན་མེད་དགོས་ཀྱི་མ་རེད། ཨ་ནི་ག་ཡོད་ཟེར་དེ་ཨ་ནི་ག་རེ་འོ་ཡ་ཐ་སྙད་དུ་ཡོད་ན་ཡོད་གོ་ཆོག་གི་ཡོད་རེད་ཟེར་ལབ་ན། འོ་དེ་ཚོ་ཁྱད་པར་ཅན་གསུང་གི་ཡོད་རེད། འོ་ད་དེ་ཡིན་དུས་ད་སྤྱིར་བཏང་དེ་ཐོག་ལས་སྤྱིར་བཏང་དེ། དཔྱད་པ་མང་པོ་ཡོད་རེད་ཟེར་བ། དཔྱད་པ་མང་པོ་བྱས་བྱས་ཡོད་རེད། ད་ངས་ད་ལྟ་གསལ་བཤད་དེ་ཐོག་ནས་ཡང་གསལ་པོ་མ་བྱུང་བ་དེ་འདྲ་དང་། ཡང་དེ་ངས་གསལ་བཤད་བྱས་པ་དེ་ཐོག་ནས་ཡང་ཡང་བསྐྱར་ཁྱེད་རྣམ་ཚོ་ལ་ཡང་དེ་དྲི་བ་གསར་པ་དེ་འདྲ་ཡོད་ན་ཡང་བསྐྱར་དེ་དྲི་བ་བཏང་ཡོང་ན་འགྲིག་གི་ཡོད་རེད་ཟེར་བ་རྒྱལ། ཨ་ནི་དེ་ནང་ལ་མ་ཅིག་གསལ་རེ་འདྲ་བཏང་ཐུབ་ན་ཨ་ནི་ག་རེ་ག་ཚོད་བཏང་ཐུབ་ཐུབ་བཏང་ཆོག་གི་རེད། ཨ་ནི་གསལ་རེ་བཏང་ཐུབ་མི་འདུག་ན་ཐུབ་མི་འདུག་ཟེར་ཤོད་ཆོག་གི་རེད། ཁྱད་ཡོད་མ་རེད་ཟེར། ཨ་ཡ། ད་དེ་ནས་རྒྱ་སྐད་ཀྱི་དྲི་བ་ཐོག་ལས་དྲི་བ་བཞི་འདུག་བ། འོ་བཞི་ནང་ད་དྲི་བ་དང་པོ་དེ། ད་ཚོགས་ཞིང་གསལ་བཏབ་པའི་སྐབས་སུ་ལ་རེད་བ། ནང་དེ་གདན་ལམ་ནང་ལོགས། དེ་ནས་བླ་མ་ཐུབ་པའི་དབང་པོའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས་རང་བཞིན་གྱིས་གནས་ནས་དགོངས་པ་དང་འདྲ་ཡེ་ཤེས་པ་སྤྱན་དྲངས། དམ་ཚིག་པ་སོ་སོ་ལ་ཐིམ་ཟེར་ན། འོ་དེ་བཞིན་ད། ཡེ་ཤེས་པ་སྤྱན་དྲངས་ནས་དམ་ཚིག་པ་སོ་སོ་ལ་ཐིམ་ཟེར་ལབ་ན། འོ་ཡེ་ཤེས་སེམས་དཔའ་ཟེར་ག་རེ་རེད། དམ་ཚིག་སེམས་དཔའ་ཟེར་དེ་ག་རེ་རེད་ཟེར་གཅིག་བཤད། འོ་དེ་ནི་ག་རེ། དེ་སྔ་ངས་ཚོགས་ཞིང་གི་པར་འདྲ་དེ་འདྲ་སྐུ་པར་འདི་ག་གེ་མཇལ་མ་མྱོང་ཞིག་ད་དེ་ཡིན་དུས་ད་ཚོགས་ཞིང་གསལ་བཏབ་པའི་སྐབས་སུ་ལས་ཨ་ནི་བློ་ལ་ཡག་པོ་ཁྱབ་མི་ཐུབ་ན་ཨ་ནི་ཐབས་ཤེས་ག་འདྲ་བྱེད་དགོས་རེད་ཟེར། འོ་དྲི་བ་དེ་འདྲ་ཅིག་རེད་ཤག་བྱས་ཙང་ད་དྲི་བ་འདི་ལས་དེ་གི་ལན་འདི་ལ། དམ་ཚིག་སེམས་དཔའ་དང་ཡེ་ཤེས་སེམས་དཔའ་ལབ་དུས་ཙམ་པ་ལ། དམ་ཚིག་སེམས་དཔའ་ལབ་དུས་ཙམ་པ་ལ། ད་ལྟ་རང་གི་མདུན་ལས་སོ་སོ་གི་བསམ་བློ་ནང་ལོགས་ཨ་ནི་ག་རེ་ཅིག་ཚོགས་ཞིང་ཅིག་གསལ་བཏབ་ཡོད་རེད་བ། འོ་དེ་ལ་དམ་ཚིག་སེམས་དཔའ་ཟེར་ལབ་ཀྱི་ཡོད་རེད། སོ་སོའི་བསམ་བློ་ནང་ལོགས་ད་མདུན་དེ་ལ་རེད་བ། ཅིག་ཚོགས་ཞིང་ཅིག་གསལ་བཏབ་ཡོད་རེད་བ། འོ་དེ་ལ་དམ་ཚིག་སེམས་དཔའ་ཟེར། ཡེ་ཤེས་སེམས་དཔའ་ལབ་དུས་ཙམ་པ་ལ་ད་རང་གི་ད་ལྟ་ཚོགས་ཞིང་མདུན་ལ་གསལ་བཏབ་པ་དེ་ནང་བཞིན་གྱི་ཨ་ནི་ག་རེ་ཅིག་ད་གང་ལྟར། བླ་མ་རྒྱལ་བ་སྲས་དང་བཅས་པ་དེ་ཐམས་ཅད་དངོས་གནས་པ་ཅིག་ཡོད་རེད། དངོས་གནས་པ་དེ་ལ་ཡེ་ཤེས་སེམས་དཔའ་ལབ་ཀྱི་ཡོད་རེད། ཞེས་ད་དངོས་གནས་པ་དེ་ད་དང་པོ་སྔོན་ལ་སོ་སོ་རང་གི་མདུན་དུ་ཨ་ནི་ཚོགས་ཞིང་དེ་ཡར་གསལ་བཏབ་ནས། ད་ནི་ག་རེ་དེ་དང་འདྲ་བ་ཡེ་ཤེས་པ་ཁོ་རང་དངོས་གནས་དེ་ཚུར་སྤྱན་དྲངས་ནས་རེད་བ། ཚུར་སྤྱན་དྲངས་ནས་ཨ་ད་སོ་སོ་གི་ད་ལྟ་མདུན་ལ་གསལ་བཏབ་ཡིན་པ་དེ་ལ་མར་ཐིམ་སོང་བསམ་བསམ་བྱས་པ་ཡིན་ན། ཨ་ནི་སོ་སོ་གི་སེམས་ནང་ལོགས་ཨ་ནི་ག་རེ་དེ་བློ་བདེ་པོ་ཡོང་གི་ཡོད་རེད་ཟེར་བ། ད་མདུན་དུ་སོ་སོ་གཅིག་སྒོམ་པ་དེ་གཅིག་པུ་ཡིན་ན། ཨོ་ད་ངས་ཅིག་སྒོམ་ཁ་བྱེད་ར་མ་འདིར་དངོས་གནས་དེ་ལྷ་དེ་ཀྱི་ད་གང་ལ་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་དེ་ཐམས་ཅད་མདུན་དུ་བཞུགས་ཡོད་ན་མེད་ན་སོགས་དོགས་པ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲའི་གི་དོགས་པ་དེ་ཕར་སེལ་ཡག་གི་ཆེད་དུ་ལས་ཡེ་ཤེས་པ་ཚུར་སྤྱན་དྲངས་ནས་ཨ་ནི་རང་གི་ཡ་དེ་དམ་ཚིག་པ་ཡ་སྒོམ་བསྡད་པ་དེ་ལ་ཕར་ཞུགས་བྱས། ད་དེ་དངོས་གནས་ཀྱི་གང་ལྟར་དེ་གང་ལྟར། བླ་མ་རྒྱལ་བ་སྲས་དང་བཅས་པ་དེ་ཐམས་ཅད་མངོན་སུམ་དུ་བཞུགས་ཡོད་བསམ་པ་དེ། འོ་དེ་དེ་འདྲ་གི་ཡིད་ཆེས་བརྟན་པོ་རྙེད་ཡག་གི་ཆེད་དུ་ལས་འོ་དུ་ཟེར་བྱེད་ཀྱི་ཡོད་རེད། མ་གཏོགས་ཅིག་ཡང་ཡིན་གཅིག་མིན་གཉིས་ཡེ་ཤེས་པ་ཚུར་སྤྱན་དྲངས་ནས་དམ་ཚིག་པ་ལ་མ་གཏོགས་ཞུ་དགོས་ད་ཡོད་མ་རེད་ཟེར་བ། སོ་སོ་གི་གང་ལྟར་དེ་ལ་ཡིད་ཆེས་བརྟན་པོ་རེ་ཡོད་པ་ཡིན་ན་དམ་ཚིག་པ་བཤད་པ་དེ་ག་རང་གིས་ཨ་ནི་ག་རེ་ཡེ་ཤེས་པ་ཚུར་སྤྱན་མ་དྲངས་པ་དེ་དེ་འདྲ་འགྲིག་གི་ཡོད་རེད། ཞེས་ད་དེ་ཡིན་དུས་ད་ཡེ་ཤེས་པ་ཚུར་སྤྱན་དྲངས་ནས་དམ་ཚིག་པ་ལ་མར་བསྟིམ་བསྡད་ཡ་དེ། འོ་ད་སོ་སོ་གི་གང་ལྟར་རྣམ་རྟོག་ལས། ངས་ད་ལྟ་འདུག་མདུན་ལ་དེ་འདྲ་བསམ་བློ་གཏོང་དེ་རེད་མ་དེ་དངོས་གནས་ལྷ་ཡི་དངོས་གནས་བཞུགས་ཡོད་ན་མེད་ན་དོགས་པ་དང་རྣམ་རྟོག་དེ་འདྲ་ཡོད་རེད་ཟེར། འོ་དེ་འདྲ་གི་དོགས་པ་རྣམ་རྟོག་ཟློག་ཡག་ཆེད་དུ་ལས། དེ་ནི་ག་རེ་ཡེ་ཤེས་པ་ལ་ཚུར་སྤྱན་དྲངས་ནས་དམ་ཚིག་པ་ལ་མར་ཞུགས་བྱས། ཨ་ནི་ག་རེ་དམ་ཚིག་པ་དང་ཡེ་ཤེས་པ་གཉིས་པོ་དེ་དབྱེར་མེད་དུ་ཕར་འདྲེས་ནས། འོ་ད་དེ་ད་གིན་སོ་སོ་གི་བློ་ཡི་མོས་པ་བྱས་ནས་བསམ་བློ་གཏོང་བ་ཙམ་མ་ཡིན་པར་དངོས་གནས་དྲང་གནས་གང་ལྟར་འོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མངོན་སུམ་དུ་བཞུགས་པ་ཅིག་འོ་ད་དེ་ཆགས་ཀྱི་ཡོད་རེད། འོ་ད་དེ་ཇི་ལྟར་དམ་ཚིག་པ་དང་ཡེ་ཤེས་སེམས་དཔའ་ལ། དམ་ཚིག་སེམས་དཔའ་ལབ་ན་ག་ད། སྤྱིར་བཏང་དམ་ཚིག་སེམས་དཔའ་ཁོ་རང་གི་སྒྲ་བཤད་དེ་ཡེ་ཤེས་སེམས་དཔའ་ཕར་འགྲོ་འོང་བྱེད་ས་གི་གནས་དེ་ལ་ དམ་ཚིག་སེམས་དཔའ་ཟེར། ཡེ་ཤེས་པ་ཟེར་དེ་ལྷ་ཡི་སྐུ་དངོས་གནས་དེ་རེད་བ། ལྷ་སྐུ་དངོས་གནས་དེ། སངས་རྒྱས་དངོས་གནས་དེ་ཡེ་ཤེས་སེམས་དཔའ་བྱས། ད་དམ་ཚིག་པ་དེ་རང་གི་ཡ་གི་མོས་ངོ་གི་ད་གང་ལྟར་ལྷ་སྐུ་དེ་བྱས། ད་དེ་ད་ཡེ་ཤེས་པ་ཚུར་སྤྱན་དྲངས་ནས་དེ་ལ་བཞུགས། ཨ་ནི་ག་རེ་སོ་སོ་གི་ཕྱག་མཆོད་གང་ག་བྱས་ཚར་ཡོད་ན་ཡེ་ཤེས་པ་གཤེགས་གསོལ་བྱས། ཕར་སྤྱན་དྲངས་ག་ད་གཤེགས་གསོལ་བྱས། རང་གནས་སུ་ཕར་གཤེགས་གསོལ་བྱས། འོ་དེ་ནི་དམ་ཚིག་པ་ལ་དེ་ཡེ་ཤེས་པ་ཁོ་རང་གི་འགྲོ་འོང་བྱེད་ས་གི་གནས་དེ་ལ་ཨ་ནི་ག་རེ་དམ་ཚིག་པ་བྱས། ཡེ་ཤེས་པ་ཟེར་དེ་ལྷ་ཡི་སྐུ་དངོས་གནས་དེ་ལབ་ཡོད་རེད། དམ་ཚིག་པ་དང་ཡེ་ཤེས་པ་ཟེར་དེ་གཉིས་ཀྱི་ཁྱད་པར་དེ་ཟེར་རེད། ད་དེ་ནི་ག་རེ། དེ་ཚོགས་ཞིང་ནང་གི་ཚོགས་ཞིང་བཀོད་པ་དེ་ནི་མཇལ་མ་མྱོང་ཞེས་ད་དེ་ཡིན་དུས་ད་ཚོགས་ཞིང་གསལ་བཏབ་པ་དེ་ཙམ་པ་བློ་ལ་ཡག་པོ་མ་ཆགས་དུས་ད་ཐབས་ཤེས་ག་འདྲ་ཡོད་རེད་ཟེར་ན། ད་ཚོགས་ཞིང་མཇལ་མ་ན་ཚོགས་ཞིང་བཀོད་པ་ཞིག་བསྟན་དགོས་ཟེར་བ་དེ། ཚོགས་ཞིང་འདུག་ཟེར་གང་ལྟར་ལམ་རིམ་གྱི་ཚོགས་ཞིང་ཟེར་འདི་འདྲ་ཅིག་བསམ་བློ་གཏོང་བྱས། ད་དེ་གཙོ་བོ་དེ་ག་རེ་བླ་མ་ཐུབ་པའི་དབང་པོ་ཟེར་རེད་བ། འོ་ད་ན་འདི་གཡས། གཡས་འདི་ཁེ་གོ་རོ། གཡས་ངོས་སོགས་ལས་ཨ་ནི་ག་རེ་བསྐོར་ནས་བཞུགས་པ་ཟེར། གཡོན་ངོས་ཕྱོགས་འདི་རྗེ་བཙུན་འཇམ་པའི་དབྱངས་བྱས། འཇམ་པའི་དབྱངས་ནི་ཨ་ནི་ག་རེ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་བསྡད་ག་ཟེར། ད་རྒྱབ་ཀྱི་དེ་རེད་བ། འོ་རྒྱབ་ཀྱི་དེ་ལ་ཨ་ནི་རྒྱལ་བ་རྡོ་རྗེ་འཆང་ལ་ཨ་ནི་ག་རེ་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ་ཟེར། ད་མདུན་ལ་འདི། འདི་འོ་འདི། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་རྣམས་ཀྱིས་རོ། རྩ་བའི་བླ་མ་ལ་ཨ་ནི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་བསྡད་བསམ་བྱས། ད་འདི་ནས་མར་བྱས་ཏེ་ག་རེ། རྒྱུད་སྡེ་གཅིག་གི་ལྷ་རེད། དང་པོ་དེ། ཕྲེང་དང་པོ་དེ་ལ་བླ་མེད་བྱས། དེ་ནས་གཉིས་པ་དེ་ལ་རྣལ་འབྱོར་རྒྱུད་བྱས། དེ་ནས་ག་རེ། གསུམ་པ་དེ་ལ་སྤྱོད་རྒྱུད་བྱས། བཞི་པ་དེ་ལ་བྱ་རྒྱུད། སྔགས་ཀྱི་རྒྱུད་སྡེ་བཞིའི་ལྷ་བྱས། ད་དེ་ནས་མར་འདི་ལ་གི་མདོ་ཕྱོགས་ག་རེ་སངས་རྒྱས་སྟོང་དང་སྟོང་ལྷ་35། སྨན་བླ་བདེ་གཤེགས་བརྒྱད་ལ་སོགས་པ་དེ་ཡོད་རེད། འདི་སངས་རྒྱས་དེ་བྱས། ད་འདི་གི་འོག་དེ་ལ་ནི་ག་བྱང་ཆུབ་སེམས་དཔའ། འདི་གི་ཕྲེང་གཅིག་ལ་བྱང་ཆུབ་སེམས་དཔའ་འདུག་སེ་བཀོད་དེ་ག་བྱས། དེ་གི་འོག་དེ་ལ་རང་རྒྱལ། དེ་གི་འོག་དེ་ལ་ཉན་ཐོས། དེ་གི་འོག་དེ་ལ་དཔའ་བོ་དང་དཔའ་མོ། དེ་གི་འོག་ལ་ཆོས་སྐྱོང་སྲུང་མ། འོ་འདུག་ཟེར་ནས་ཨ་ནི་ག་རེ། འོ་ད་དེ་འདྲའི་གི་བསམ་གཏོང་དགོས་རེད། ད་འདི་སོང་། ཡ། གོ་འདི། ཐུགས་རྗེ་ཆེ། གོ་གི་འདུག་འོ་ཡ། ད་ད་གིན་འདི་ཡོད། ད་གིན་འདི་ཏོག་ཙམ་ཅིག་འཁྲུག་བཞག་ཟེར་བ་འདི། ད་འདི་ངའི་ཚོགས་ཞིང་འདུག་སྟོན་དེ་ལས་ནང་ལོགས་འདུག་ཟེར་བ། འདི་བླ་མེད་ཀྱི་རེད་བ། བླ་མེད་དེ་མ་གཏོགས་ཀྱི་གི་རྒྱུད་སྡེ་གཞན་རེད་བ། བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་ལྷ་དེ་ཚོ་འདུག་སེ་གཡས་དང་རྒྱབ་དང་གཡོན་འོ་དུ་སྐོར་གྱི་རེད། ན་ཡང་གི་ཚོགས་ཞིང་གཅིག་ལ་ཡང་རྒྱུད་སྡེ་ཡི་ལྷ་འདུག་སེ་དང་པོ་བླ་མེད་བྱས། དེ་ནས་རྣལ་འབྱོར་རྒྱུད་བྱས། དེ་ནས་སྤྱོད་རྒྱུད། དེ་ནས་བྱ་རྒྱུད་ཡོད་རེད་དེ། ད་ནང་ངས་པར་སྟོན་བསྡད་མ་དེ་ནང་ལོགས། བླ་མེད་ཀྱི་ལྷ་དེ་མ་གཏོགས་ཀྱི་གི་རེད་བ། རྒྱུད་སྡེ་གཞན་གྱི་ལྷ། འོ་དེ་ད་གིན་ངས་ད་གིན་འདུག་སེ། དང་པོ་བླ་མེད། དེ་ནས་སྤྱོད་རྒྱུད། དེ་ནས་ང་དང་རྣལ་འབྱོར་རྒྱུད། དེ་ནས་སྤྱོད་རྒྱུད། དེ་ནས་བྱ་རྒྱུད་ལ་བརྟེན་པའོ། འདི་ལྟ་ན་འདི་ཚོགས་ཞིང་འདི་ནང་ལོགས་བླ་མེད་དེ་མ་གཏོགས་ཀྱི་གི་རྒྱུད་སྡེ་གཞན། གསལ་གྱི་མི་འདུག་ག་རེ་ཟེར་ན་རྒྱུད་སྡེ་གཞན་གྱི་ལྷ་དེ། འོ་དེ་དེ། འོ་དེ་རེད་ཟེར་བ་དེ་དེ། ད་གིན་ངས་ལབ་དེ་དེ་རེད་ཟེར་བ། འོ་ད་ལྟ་དེ་སྤྱིར་བཏང་ཚོགས་ཞིང་དེ་ལ་ཏོག་ཙམ་མི་འདྲ་མི་འདྲ་ཟེར་ཡོད་རེད་ཟེར་བ། འོ་ད་འདི་ཚོགས་ཞིང་དེ་བླ་མེད་དེ་མ་གཏོགས་ཀྱི་རེད་བ། འོ་བླ་མེད་དེ་མ་གཏོགས་ཀྱི་རྒྱུད་སྡེ་གཞན་གྱི་ལྷ་ཚོགས་དེ་འདི་ན་གསལ་གྱི་མི་འདུག་ད་ཚོགས་ཞིང་གཞན་པ་གཅིག་ལ་ཡང་རྒྱུད་སྡེ་བཞིའི་ལྷ་འདུག་པད་ཟླ་རིམ་པ་འདུག་སེ་བཞི་ལ་ནི་འདུག་སེ་རིམ་པ་བཞིན་དུ་ཡོད་རེད། ཨོ་ཡང་ད་དེ་འདྲ་ཅིག་རེད་ཟེར་བ། ད་དེ་འདྲའི་བསམ་གཏོང་ཐུབ་ན་ཡག་པོ་རེད། ད་ཡིན་ན་གཅིག་དང་གཉིས་ཞེས་བྱ་བ་དེ་འདྲ་དཔེ་ཀྱི་གསལ་པོ་རང་ད་བློ་ཆགས་ཐུབ་པ་དེ་ཡིན་ན་ཚོགས་ཞིང་སྤྱི་ཡོངས་འདྲ་དེ་འདྲ་ཅིག་བློ་ཆགས་ཐུབ་ན་འགྲིག་ཡོད་རེད། ཨོ་ཡ། ཨོ་ཡ། དེ་ནས་ད་ཚོགས་ཞིང་གི་པར་དེ་དེང་སང་ཕལ་ཆེར་དྲ་རྒྱ་ནང་ལྟ་དང་ཕལ་ཆེར་ཚོགས་ཞིང་གི་པར་བཀོད་པ་ཙམ་མང་པོ་རག་གི་རེད་ཟེར་བ། ཚོགས་ཞིང་དྲ་རྒྱ་ནང་ལྟ་དང་ཕལ་ཆེར་དྲ་རྒྱ་ནང་བཙལ་དང་ཚོགས་ཞིང་གི་བཀོད་པ་ཕལ་ཆེར་རག་གི་རེད་ཟེར། འོ་དེ་འདྲ་ཅིག་རག་ན་དེ་ཡག་པོ་ཡོད་རེད། ཨོ་ཡ། ད་དེ་ནས་རྒྱ་སྐད་ཀྱི་དྲི་བ་གཉིས་པ་དེ་ལས། ད་སྐྱབས་འགྲོ་རེད་བ། འོ་སྐྱབས་འགྲོ་བྱེད་པའི་སྐབས་ལ། ཨ་ནི་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཟེར། ད་གང་ལྟར་དེ་གང་ལྟར་བླ་མ་ལ་སྐྱབས་འགྲོ་བྱེད་པ། འོ་དེ་སྐབས་སུ་ལས་ཨ་ནི་ག་རེ། འོ། བླ་མ་ཟེར་དེ་ག་གེ་ལས་དེ་ག་ལ་སྐྱབས་འགྲོ་བྱེད་དགོས་རེད། ད་ད་ཡིན་རོ། དཔེར་ན་སྐྱབས་ཡུལ་དང་ཚོགས་ཞིང་འདྲ་པོ་རོ། ད་བླ་མ་ལ་སྐྱབས་སུ་མཆིའོ་ཟེར་དེ་གྲངས་ཀ་བསགས་ཡོད་སྐབས་སུ་ལས་བླ་མ་སྡེ་ལྔ་ཟེར་ལབ་ཀྱི་ཡོད་རེད། བླ་མ་སྡེ་ལྔ་ལབ་དུས་ག་རེ། མདུན་ལས། ཆོས་འབྲེལ་དངོས་རྟོགས་ཀྱི་བླ་མ་གཅིག་བྱས་འདི། རོ། དེ་ནས་ག་རེ། གཡས་སུ་ལ། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་བྱས་དེ་སོང་བྱས། གཡོན་དེ་ལ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་བྱས། རྒྱབ་ཏུ་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཟེར་འོ་དེ་གྲངས་ཀ་བསགས་ཡོད་སྐབས་སུ་ལས་བླ་མ་སྡེ་ལྔ་ལ་དམིགས་ནས་གཙོ་བོ་བདུད་རྩི་འབེབས་སྦྱང་བྱེད་དགོས་རེད། བླ་མ་ལ་སྐྱབས་སུ་མཆིའོ་ཟེར་ད། ཕྲེང་སྐོར་གཅིག་ཏུ་བསགས་པ་ཡིན་ན་ཨ་ནི། 50་ཐམ་པ་རིང་ལས་ཨ་ནི་བླ་མ་སྡེ་ལྔ་ལ་དམིགས་ནས་བླ་མ་སྡེ་ལྔ་གི་དེ་ལས་མར། བདུད་རྩི། འོད་ཟེར་དང་བཅས་པ་མར་བྱོན་པ། རང་གི་སྤྱི་གཙུག་ནས་མར་བྱོན་ནས་ཨ་ནི་བྱ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ། འོ་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱང་གི་ཡོད་བསམ་བསམ་བྱས། ད་དེ་རིང་ཡང་ལན་དེ་ཡག་པོ་རང་མི་འདུག་ཨ། ཆད་བསྡད་ཀྱི་འདུག་ཡང་ཆད་བསྡད་ཀྱི་འདུག་བྱས་ཙང་ད་བླ་མ་ལ་སྐྱབས་སུ་མཆིའོ་ཞེས་པའི་སྐབས་སུ་ལས་བླ་མ་སྡེ་ལྔ་ལ་གཙོ་བོ་དམིགས་ནས་བདུད་རྩི་འབེབས་སྦྱང་བྱས། 50་གི་རིང་ལས་མི་མཐུན་ཕྱོགས་སྦྱང་ཡག་གི་དམིགས་པ་བྱས། 50་གི་རིང་ལས་ཨ་ནི་ག་རེ་མཐུན་ཕྱོགས་ཀྱི་ཡོན་ཏན་ཡང་རྒྱས་ནས་རེད་བ། འོ་ད་བླ་མ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་ཡོན་ཏན་དེ་ཐམས་ཅད་རང་གི་རྒྱུད་ལ་མར་ཐོབ་སོང་བསམ་བསམ་བྱས་ནས་རེད་བ། འོ་དུ་བསམ་གཏོང་བྱས་ཏེ་བཤད་དགོས་རེད། ད་དེ་ནས་སངས་རྒྱས་ལ། འོ་ཡ། ད་སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་འགྲོ་བྱེད་པའི་སྐབས་སུ་ལ། འོ་ཡ། ཡ་ཡ་དགེ་བཤེས་ལགས། ད་སངས་རྒྱས་ལ་སྐྱབས་སུ་མཆིའོ། སངས། ལན་དེ་ཡག་པོ་རང་མི་འདུག་ཨ། ད་ཆད་ཆད་བསྡད་ཀྱི་འདུག་ད་དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ལ། སངས་རྒྱས་ལ་སྐྱབས་སུ་མཆིའོ་དེ་བསགས་པའི་སྐབས་སུ་ལ་འདི། རྒྱུད་སྡེ་བཞི་གི་ལྷ་ཡོད་རེད་བ། རྒྱུད་སྡེ་བཞི་གི་ལྷ་བྱས། འདི་རྒྱུད་སྡེ་བཞི་གི་ལྷ་འདི་སྔགས་ཀྱི་གང་ལྟར་སྔགས་ཕྱོགས་ཀྱི་ལྷ་རེད། མདོ་ཕྱོགས་ཀྱི་ལྷ་འདི། བསྐལ་བཟང་སངས་རྒྱས་སྟོང་དང་སྟོང་ཕྱག་ལྷ་35་ལ་སོགས་པ། འོ་དེ་སངས་རྒྱས། འོ་དེ་གསུམ་ལ་དམིགས་ནས་གཙོ་བོ་སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་པའི་སྐབས་སུ་ལ་གཙོ་བོ་འདི་གསུམ་ལ་དམིགས་ནས་ཨ་ནི་བདུད་རྩི་འབེབས་སྦྱང་བྱེད་དགོས་རེད། ད་སངས་རྒྱས་ལ་སྐྱབས་སུ་མཆིའོ། ད་ཆོས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། ཆོས་ལ་སྐྱབས་སུ་མཆིའོ་ལབ་དུས་ད། འདི་བླ་མ་དང་སངས་རྒྱས་ཡོངས་རྫོགས་ཀྱི་ཨ་ནི་ག་རེ་ངོ་བོ་དེ་ད་ག་ན་བླ་མ་དང་སངས་རྒྱས་ཁོང་རྣམ་ཚོ་གི་ཨ་ནི་ག་རྟོགས་པའི་ཡོན་ཏན་ཡིན་པ་ལ་རྣམ་པ་དེ་ལས་ཆོས་པོ་ཏི་རེད་བ། ག་ན་དཔེ་ཆ་པོ་ཏི་གི་རྣམ་པ་དེ་འདྲའི་ཚུལ་བསམ་བཏང་བྱས། འདི་བླ་མ་སོ་སོ་བླ་མ་དང་སངས་རྒྱས་སོ་སོ་བཞུགས་ས་གི་འཁྲིས་ལ་ཨ་ནི་ག་རེ་ཕར་ཅོག་ཙེ། མདུན་ལ་ཨ་ནི་དུ་སེ་གླེགས་བམ་དུ་སེ་ཡང་བརྩིགས་བསྡད་པ་དེ་འདྲ་བསམ་བཏང་བྱས། ཨ་ནི་དེར་གཙོ་བོ་དམིགས་བྱས། ངོ་བོ་ཁོ་རང་སྒོམ་ལམ་གྱི་རང་བཞིན་ཡིན་པ་ལ་རྣམ་པ་ལ་ཆོས་པོ་ཏིའི་རྣམ་པ་ཡོད་བསྡད་མཁན། འོ་ད་དེ་ལ་མར་བདུད་རྩི་འབེབས་སྦྱང་བྱས་བྱས་ན། འོ་ད་ཆོས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་ཏེ་50་ཐམ་པ་རིང་ལ་མི་མཐུན་ཕྱོགས་སྦྱང་བའི་དམིགས་པ་བྱས། 50་ཐམ་པ་རིང་དེ་ལ་ཨ་ནི་མཐུན་ཕྱོགས་ཀྱི་ཡོན་ཏན་ཡང་རྒྱས་པ་བསམ་བློ་བཏང་བྱས་ན། འོ་དུ་བྱེད་དགོས་རེད། ད་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། དགེ་འདུན་ལ་སྐྱབས་འགྲོ་བྱེད་པའི་སྐབས་སུ་ལ། ད་འདི་ཡན་ཆད་སངས་རྒྱས་རེད་སོང་ཨ། ད་འདི་ནས་ག་རེ་བྱང་ཆུབ་སེམས་དཔའ་བྱས། དེ་ནས་རང་རྒྱལ་བྱས། ཉན་ཐོས་བྱས། དཔའ་བོ་དཔའ་མོ་བྱས། ཨ་ནི་ཆོས་སྐྱོང་སྲུང་མ་ཟེར། འོ་དེ་གསུམ་རེད་ཟེར། དགེ་འདུན་ལ་སྐྱབས་སུ་མཆིའོ། ལ་སྐྱབས་སུ་མཆིའོ་དེ་བསགས་པའི་སྐབས་སུ་ལ་གཙོ་བོ་དེ་གསུམ་ལ་དམིགས་པ་བྱས་ནས་བདུད་རྩི་འབེབས་སྦྱང་བྱེད་དགོས་རེད། འོ་དེ་ནས་བླ་མ་སྐྱབས་སུ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལ་ན། འོ་དུ་ཟེར། རེ་བ་གཅིག་ནང་དེ་འདྲ་ཡིན་འདུག་བྱས་ད་དེ་ཡིན་དུས། ད་བྱེད་བསྡད་འདུག་ཡང་བྱེད་ཡང་བྱེད་བསྡད་འདུག་ཨ། ཡང་བྱེད་འགྲོ་ཟེར་རོ། འོ་བྱེད་ད་དུ་ཟེར་ན་རོ་ད། དགེ་འདུན་ལ་སྐྱབས་སུ་མཆིའོ། འོ་ད་སྐྱབས་འགྲོ་བྱེད་པའི་སྐབས་སུ་ལས་ཨ་ནི་ག་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་སྐྱབས་འགྲོ་བྱེད་པའི་སྐབས་སུ་ལས་ཨ་ནི་ག་རེ་བདུད་རྩི་འབེབས་སྦྱང་གི་དམིགས་པ་བསམ་བློ་ག་འདྲ་གཏོང་གི་རེད་ཟེར་ལ་ན། འོ་དྲི་བ་དེ་གི་ལན། འོ། དྲི་བ་དེ་གི་ལན་དུ་ཡིན། ད་ཡང་སེ་ཡང་སེ་ཁྱེད་འགྲོ་འདུག་ད་གསལ་པོ་ཆགས་ཡ་མིན་ན་ཧ་གོ་མ་སོང་། ཨ་ནི་གསལ་པོ་ཆགས་མ་སོང་ན་ཡང་གསལ་པོ་ཆགས་མ་སོང་གསུང་རོགས་གནང་། གོ་འདུག་ཨ་ཡ། ད་དེ་ནས་དྲི་བ་གསུམ་པ་དེ་ལས། ད་ཚོགས་ཞིང་གསལ་བཏབ་ཚར་བའི་རྗེས་སུ་ལས་ཨ་ནི་བླ་མ་ཐུབ་པའི་དབང་པོའི་ཐུགས་ཀ་ནས་འོད་ཟེར་འཕྲོས། ཨ་ནི་ག་རང་བཞིན་གྱི་གནས་ནས་དགོངས་པ་དང་འབྲེལ་བའི་ཡེ་ཤེས་པ་སྤྱན་དྲངས་ཟེར་ལ། ད་དེ་ བདག་ཡིག་གི་བར་གྱི་འདྲ་པོ་འདྲ་པོ་ཞིག་རེད་ཟེར་རེད་བ། གང་ལྟར། རང་དང་འདྲ་བ་རེད་བ། གང་ལྟར་རང་བཞིན་གྱིས་གནས་ནས་བསྒོམས་པ་དང་འདྲ་བའི་ཡེ་ཤེས་པ་སྤྱན་དྲངས་ཟེར་དུས་ཙམ་པ་ལས་གང་ལྟར་རང་དང་འདྲ་བ་ཡེ་ཤེས་པ་སྤྱན་དྲངས་དགོས་པ་ག་རེ་རེད་ཟེར། རང་དང་འདྲ་བ་ཟེར་ལབ་དེ་འོ་དེ་དེ་ལབ་དགོས་པ་ག་རེ་རེད་ཟེར་འོ་དྲི་བ་དེ་རེད་ཤག་བྱས་ཙང་དེ་ཡིན་ད་གི་ཨ་ནི་དང་པོ་ཚོགས་ཞིང་ད་ཚོགས་ཞིང་མདུན་ལ་ད་ག་དུ་གསལ་བཏབ་ཡས་རོ། རང་གི་ཚོགས་ཞིང་ད་མདུན་ལ་གསལ་བཏབ། དེ་གསལ་བཏབ་པ་ནང་བཞིན་གྱི་རོ་གང་ལྟར་ད་ལྷ་ཨ་ནི་ག་ཡེ་ཤེས་པ་དངོས་གནས་དེ་ཚོ་ཞེས་མ་བསྟན་ནས་ད་གང་ལྟར་དེ་ཁོ་རང་དངོས་ཡིན་སྙམ་པ་རོ་གང་ལྟར་འོ་ད། བླ་མ་ཐུབ་པའི་དབང་པོ་ར་ཡིན་ན་སོ་སོ་མདུན་ལ་གསལ་བཏབ་ཡིན། བླ་མ་ཐུབ་པའི་དབང་པོ་ཡིན་ན་ད་བླ་མ་ཐུབ་པའི་དབང་པོ་དེ་དང་སྐུ་མདོག་དང་ཨ་ནི་ག་དང་ཕྱག་མཚན་རྣམ་པ་འདྲ་བ་དེ་འདྲས་ཀྱི་ཨ་ནི་ཡེ་ཤེས་པ་ཚོ་དངོས་གནས་པ་དེ་ཚོ་དེ་རང་གི་གསལ་བཏབ་ཡིན་པ་དེ་ལ་མ་བསྟན་པ། འོ་ད་དེ་ལ་མ་གང་བསྟན་ཡག་གི་ཡེ་ཤེས་པ་དེ་ཡང་ཨ་ནི་ཁོ་རང་རང་གི་མདུན་དུ་གསལ་མ། འོ་ད་རང་དང་འདྲ་ཞེས་དེ་ག་དེ་ཟེར་རེད། འོ་ད་དེ་བཞིན་ད་དེ་ནས་དྲི་བ་ཐ་མ་དེ་ལ་རེད་བ། འོ་ད་དེ་ནས་གཙོ་བོ་དུ་ཟེར། གཙོ་བོ་དང་འཁོར་དུ་ཚོགས་ཞིང་གསལ་བཏབ་ཚར་བའི་དེ་ལ་ཨ་ནི་ག་གཙོ་བོ་དང་འཁོར་དུ་ཚོགས་གང་ག་གི་གནས་ལྔ་ལས་ཨ་ནི་ཡི་གེ་ལྔ་བཀོད་ནས་རེད་བ། གང་ལྟར་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་ཟེར་འོ་དེ་ལྔ་ལས་ཨ་ནི་ག་རེ། ཡི་གེ་འབྲུ་ལྔ་བཀོད་དེ་དེ། རྒྱ་ཡིག་བཀོད་ན་འགྲིག་གི་རེད་དང་ཡིན་གྱི་མིན། ད་ལྟ་ལ་ཡིན་གྱི་མིན་གྱི་བ་ཀྱི་བོད་ཡིག་རང་གི་བཀོད་དགོས་ཀྱི་མ་རེད་བསམ་འདུག་རྒྱ་ཡིག་ཐོག་ནས་རེད་བ། ད་གང་ལྟར་རྒྱལ་བ་རིགས་ལྔ་གི་ས་བོན་སོང་། འོ་བོད་ཡིག་བཏང་དགོས་ཀྱི་མ་རེད། སྔོན་མ་ཡིན་ན། རེད་བ། ད་རྒྱ་གར་གྱི་ལེགས་སྦྱར་གྱི་སྐད་ཡིག་ཐོག་ལ་གང་ལྟར་ས་བོན་ཚོ་བཀོད་དགོས་རེད་བ། ད་ང་ཚོ་བོད་ད་བོད་ལ་མ་བཞུགས་པ་དུས་ཙམ་པ་ལ་ཨ་ནི་བོད་ཀྱི་ཡི་གེ་ཞིག་ཡིན་འགྲོ་བཀོད་ཡོད་རེད་བ། ད་དེ་དག་དེ་གི་རིགས་པ་གཅིག་པ་ཆོག་ཡོད་ཀྱི་རེད་བསམ་གི་འདུག་ངས་བསམ་ན། ཡིན་ན་རྒྱ་སྐད་དང་བོད་སྐད་ག་རེ་བཀོད་དགོས་ཡོད་མེད་དེ། རྒྱ་ཡིག་དང་བོད་ཡིག་ག་རེ་བཀོད་དགོས་ཡོད་མེད་ནི་ངས་གསལ་ཁ་དེ་འདྲ་འཇལ་མ་མྱོང་། དེ་ཡིན་ན་ངས་གི་ད་ག་ན་རིགས་པ་གི་ཕར་ཚོད་དཔག་འདྲ་བྱས་པ་ཡིན་ན་བ་ཀྱི་དེ་རྒྱ་ཡིག་དེ་འདྲ་བཀོད་ཤེས་ན་སོ་བློ་ལ་ཆ་བདེ་བ་དང་ཨ་ནི་ག་རེ་བཀོད་ག་ན་བཀོད་ཤེས་ཀྱི་ཡོད་ན། རྒྱ་ཡིག་བཀོད་ན་མ་འགྲིག་པ་ཅང་ཡོད་ཀྱི་མ་རེད། ཡིན་གཅིག་མིན་གཉིས་བོད་ཡིག་གི་གང་ལྟར་ས་བོན་རང་བཀོད་དགོས་ཀྱི་མ་རེད་བསམ་ནས། འོ་དེ་ངས་དེ་བསམ་ཚུལ་ཡིན། འོ་དེ་བཞིན་ད་དེ་ཡན་ཆད་དྲི་བ་དེ་སོང་པ་བྱས་ད། ཚང་མ་དེ་སུ་ལན་དེ་ཕུལ་གྱི་ཡོད། ཨ་ནི་དེ་ནང་ཡང་ཅིག་གསལ་པོ་མ་ཆགས་པ་དེ་འདྲ་དང་ཡང་བསྐྱར་དེ་ནས་དོགས་པ་ཡོད་པ་དེ་འདྲ་ཡོད་ན་ཡང་ཡང་བསྐྱར་དུ་དྲི་ཡི་ན་འགྲིག་གི་རེད། སྐད་ཡོད་མ་རེད་ཟེར་བ། འོ་ཡ། ཨ་ནི་དེ་སུ་ཡིན། ཨོ་ཡ། ཨོ་ཡ། ད་དེ་ཡན་ཆད་ལ་ཁ་སོང་ད། ཨོ། ད་འདི་སུ་འགྲོ་ཚར་བ་ཧོ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་བ། ད་དེ་ལམ་གྱི་རྩ་བའི་ས་བཅད་ཞིག་ན་ཨ་ནི་ག་རེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ས་བཅད་གཉིས་བྱས། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ལ་ཡང་། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་གཉིས་བྱས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་ལ་ཡང་སྦྱོར་བ་དང་དངོས་དང་མཇུག་གསུམ་ནང་ད་ག་སོང་། སྦྱོར་བ་ཟེར་ད་སྦྱོར་བའི་ཆོས་དྲུག་ནང་ན་ད་བར་གྱི་སྦྱོར་བའི་ཆོས་ལྔ་འགྲོ་ཚར་རེད། རེད་བ། སྦྱོར་བའི་ཆོས་དང་པོ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། གཉིས་པ་དེ་ནི་སྤྱོད་པ་གཡོ་མེད་པ་མཛེས་པ་བཤམས། གསུམ་པ་སྟན་བདེ་བ་ལ་ལུས་རྣམ་སྣང་ཆོས་བདུན་ལྡན་དུ་འཁོད་ནས་ཨ་ནི་ག་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་བྱ་བ། བཞི་པ་ཚོགས་ཡོད་པ་ཨ་ནི་ག་ཡན་ལག་སྡོམ་པ་མཎྜལ་དང་བཅས་པ་འབུལ་བ་ཟེར་ལ་ནོ། ད་ག་སོང་དེ་ཡན་ཆད་འགྲོ་ཚར་རེད། ད་དེ་ནས་སྦྱོར་བའི་ཆོས་དྲུག་པ། ཨ་ནི་ག་རེ་གསོལ་འདེབས་དེ་རེད་ཟེར། འོ་གསོལ་བ་འདེབས་པ་མན་ངག་གི་རྒྱུད་དང་འདྲེས་ངེས་སུ་བྱ་བ། ད་ག་སོང་བདེ་ལམ་ཡིན་ན་བདེ་ལམ་མཚམས་དུ་ཡོད། འོ་ཡན་ལག་སྡོམ་པ་མཎྜལ་དང་བཅས་པ་ཕུལ་ཏེ་ཟེར། ཨ་ནི་གསོལ་བ་འདེབས་པ་མན་ངག་གི་རྒྱུད་དང་འདྲེས་ངེས་སུ་འདྲེས་ངེས་པར་བྱའོ་ཟེར་ལ་ནོ། ད་སྦྱོར་ཆོས་དྲུག་པ། འོ་ད་ག་གསོལ་འདེབས་དེ་རེད་ཟེར། འོ་ད་གསོལ་འདེབས་དེ་ཨ་ནི་མན་ངག་ནང་མན་ངག་གཞན་གྱི་ཨ་ནི་སོ་སོ་རྒྱུད་དང་འདྲེས་ངེས་སུ་བྱས་ནས་ཨ་ནི་གསོལ་འདེབས་བྱེད་དགོས་ཡོད་རེད། ད་དེ་གསོལ་འདེབས་དེ་ལ་ཡང་འོ་གསོལ་འདེབས་དུ་ཟེར་རོ། འོ་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་དེ་འདྲ་དང་། ཨ་ནི་ག་ལམ་མཆོག་སྒོ་འབྱེད་ཀྱི་ཐོག་ནས་གསོལ་བ་འདེབས་དེ་འདྲ་དང་། བྱིན་རླབས་དཔུང་བཞི་གི་གསོལ་འདེབས་ཟེར་དེ་འདྲ་དང་། ཕུར་ཚུགས་གསོལ་འདེབས་ཟེར། འོ་དེ་གསོལ་འདེབས་དུ་ཟེར་བཞི་ཞིག་ཡོང་དགོས་རེད། འོ་ཡ། འོ་ཡ། ད་དེ་ནི་ད་གསོལ་འདེབས་བྱེད་དུས་ཙམ་པ་ལ་ད་སྔོན་ལ་ གསོལ་བ་འདེབས་པའི་རྟེན་ལ་དེ་གསོལ་བ་འདེབས་རྟེན་ལ་དེ་མཎྜལ་ཕུལ་བྱས་ནས། འོ་ད་དེ་བར་དུ་མཎྜལ་ཕུལ་བྱས། འོ་དེ་དགོས་ཀྱི་རེད། ད་མཎྜལ་གྱི་བཤད་པ་དེ་ཚོ་ད་ངས་དེ་ཡང་ཁྱོད་རང་ཚོ་ཡང་ཅིག་མཎྜལ་ཕུལ་ཡག་གི་དེ་བྱས་དེ་དོ་སྣང་དང་དེ་འདྲ་བྱས་པ་ན་རྗེས་མ་མཎྜལ་གྱི་ཡང་ཅིག་དྲི་བ་དེ་འདྲ་ལོགས་སུ་བཏང་བ་ན་འགྲིག་གི་རེད། ད་ངས་ད་མཎྜལ་གྱི་ཐོག་ལ་བཤད་པ་ཞེ་དྲག་བྱེད་ཀྱི་མེད། འོ་ད་དེ་གང་ལྟར། སྦྱོར་ཆོས་ལྔ་པ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་དེ་ཚར་བའི་རྗེས་ལ་ཨ་ནི་མཎྜལ་ཞིག་ཕུལ་བྱས། འོ་ད་མཎྜལ་ཡར་ཕུལ་བྱས་ན་མཎྜལ་ཚོམ་བུ་37་མ་མཎྜལ་རྒྱས་པ་བྱས། འོ་དེ་ལྟར་རེག་མིན་ན་ཨ་ནི་ས་ཡི་སྤོས་ཆུ་ཕྱོགས་ཀྱི་མེ་ཏོག་ར་མཎྜལ་བསྡུས་པ་ཕུལ་བྱས་ན། འོ་ད་སྤྱིར་བཏང་མཎྜལ་དེ་ལ་ཡང་ཕྱི་ཡི་མཎྜལ། ནང་གི་མཎྜལ། ཨ་ནི་གསང་བའི་མཎྜལ། དེ་ཁོ་ན་ཉིད་མཎྜལ་ཟེར། མཎྜལ་དེ་ལ་ནང་གསེས་ཀྱི་དབྱེ་བ་མང་པོ་བཤད་ཡོད་རེད་ཟེར། འོ་ད་སོང་ཨ་ལས་མཎྜལ་གྱི་བཤད་པ་རྒྱས་པ་དེ་དོ་ན་ཞིག་བཅུག་མེད་ཟེར་བ། མཎྜལ་ཕུལ་བྱས། ད་མཎྜལ་དེ་གི་ཚོམ་བུ་དེ་གང་བཀོད་ཚར་བྱས། དེ་ཚར་བ་དེ་ཙམ་ཨ་ནི་ལག་པ་གཉིས་ཨ་ནི་ག་རེ་ཟེར་གྱི་སྙིང་ག་ཐད་ཀ་ལ་ཡར་བཟུང་བྱས་ནས་ཨ་ནི་དེ་གསོལ་འདེབས་བྱེད་དགོས་ཀྱི་རེད། ད་མཎྜལ་དེ་ཨ་ནི་གསོལ་བ་འདེབས་ཡག་གི་འདེབས་རྟེན། གསོལ་བ་འདེབས་རྟེན། དཔེར་ན་ཀྱི་དོན་དག་གལ་ཆེན་པོ་ཅིག་དཔོན་པོ་ཅིག་ལ་ཞུ་དགོས་ན་ཨ་ནི་ག་དུ་ཀྱི་དཔོན་པོ་དེ་ལ་ཡར་ཅིག་ཞུ་ཡག་གི་ཞུ་རྟེན་ར་ཅིག་འོ་ད་གང་ལྟར་ཀྱི་རྔན་པ་ར་དེ་འདྲ་ཡར་ཕུལ་བྱས། ཨ་ནི་དེ་ལ་ཨ་ནི་ང་ལ་དོན་དག་འདི་འདྲ་ཅིག་ཞུ་ཡ་ཡོད་ཟེར་ན། འོ་ད་འཇིག་རྟེན་ནང་ལ་དེ་འདྲ་བཤད་ཀྱི་ཡོད་རེད་བ། དེ་དང་འདྲ་པོ་ར་ཆགས་ཀྱི་ཡོད་རེད་ཟེར། སྔོན་ལ་མཎྜལ་ཞིག་ཕུལ་བྱས། ད་མཎྜལ་དེ་ཡར་གསོལ་བ་འདེབས་པའི་རྟེན་བྱས་ནས་ཨ་ནི་གསོལ་འདེབས་བྱས་ནས་འོ་དེ་བྱེད་ཀྱི་ཡོད་རེད། ད་དང་པོ་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་འདེབས་ལ། ད་དོན་ཆེན་པོ་གསུམ་ཟེར་ན། འོ་ད་དོན་ཆེན་པོ་གསུམ་དེ་ད་དེ་རེད་ཟེར་བ། བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་ཟེར་བ། བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ། དེ་ནས་ག་རེ་འོ་ཡ་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་འགག་པ་བྱིན་གྱིས་བརླབ་ཏུ་གསོལ་ཟེར་གསོལ་བ་དང་གཅིག་བྱས་དོན་གཅིག་དེ་རེད། ད་བཤེས་གཉེན་ལ་གུས་པ་ནས་མི་སློབ་པའི་ཟུང་འཇུག་གི་བར་གྱི་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེ་བ་བྱིན་གྱིས་བརླབ་ཏུ་གསོལ་ཟེར། འོ་ད་དོན་ཆེན་པོ་གཅིག་དེ་རེད། དེ་ནས་ག་རེ་རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར། འོ་ད་དོན་ཆེན་པོ་གཅིག་དེ་རེད། དེ་ཡང་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་བཏབ་ཟེར། འོ་ད་དེ་རེད་ཟེར་བ། འོ་ཡ་ད་གང་ལྟར་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ནས་བཟུང་སྟེ་གང་ལྟར་བཤེས་གཉེན་ལ་མ་གུས་པ་ལ་སོགས་པའི་ད་གང་ལྟར་འོ་མི་མཐུན་ཕྱོགས་ཀྱི་བློ་དེ་གང་ལྟར་བློ་སྡུག་པ་ན་ག་འདྲས་ཅིག་ཡིན་པ་ན་སྐྱོན་གྱི་རིགས་ག་འདྲས་ཅིག་ཡིན་པ་ན་དེ་ཐམས་ཅད་ཕར་ཀྱི་འགག་པ་ཨ་ནི་ག་རེ་བྱིན་གྱིས་བརླབ་རོགས་བྱེད་ཟེར་ལ་གསོལ་བ་བཏབ་ཅིག་དང་། ད་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱངས་ནས་ད་ནི་ག་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་རྒྱུད་ལ་སྐྱེ་བ་ནས་བཟུང་སྟེ་ནི་ག་རེ་འོ་ད་མི་སློབ་པའི་ཟུང་འཇུག་གི་བར་དུ་ཨ་ནི་རྟོགས་པའི་ཡོན་ཏན་མཐའ་དག་ཨ་ནི་ག་རེ་རྒྱུད་ལ་སྐྱེ་བ་གི་འོ་ད་བྱིན་གྱིས་བརླབ་རོགས་བྱེད་ཟེར་དང་། འོ་ད་དེ་འདྲ་ཅིག་ཡོང་བ་ལ་ཨ་ནི་ཕྱི་དང་ནང་གི་རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཨ་ནི་ག་རེ་འོ་ད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ལ་ནོ། འོ་དེ་ལ་ད་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་ཟེར་བ་ད་དེ་རེད། དེ་ཡིན་ན་ད་དེ་ལས་དོན་ཆེ་བ་ཅིག་ཡོད་མ་རེད། གསོལ་བ་འདེབས་ཡག་གི་དོན་དེ་ད་དོན་དེ་ལས་ཆེ་བ་ཅིག་ཡོད་མ་རེད། སུ་སྡོམ་ཡིན་ན་ག་ད་སྡོམ་ད་ཆེན་པོ་ཞེ་པོ་ཆགས་ཏེ། འོ་ད་དེ་ལས་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་འདེབས་ཟེར་ལབ་ཡོད་རེད། ལགས་སོ་དགེ་བཤེས་ལགས། འོ་ཡ། ད་སྤྱིར་བཏང་གསོལ་འདེབས་ལབ་དུས་ཙམ་པ་ལ་གསོལ་འདེབས་གསོལ་བ་འདེབས། གསོལ་ཟེར་བ་དེ་ཡར་ཞུ་བ་གི་དོན་དག་རེད། ཞུ་བ་ཕུལ་བའི་དོན་དག་རེད། གསོལ་ཟེར་ཞུ་བ། འདེབས་ཟེར་བ་དེ་ཨ་ནི་ག་རེ་འབུལ་བ། འོ་གང་ལྟར་ད་དོན་དག་ཚུར་སྡོམ་ཡང་གསོལ་འདེབས་ཟེར་བ་དེ་ཞུ་བ་འབུལ་བ་ཟེར་ལ། ད་ཞུ་བ་འབུལ་གི་ག་རེ་ཞུ་གི་ཡོད་རེད་ཟེར། ཞུ་བ་ག་རེ་འབུལ་གི་ཡོད་རེད་ཟེར་ན། ངའི་གི་རྒྱུད་དེ་བྱིན་གྱིས་བརླབ་རོགས་བྱེད་ཟེར་ལ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར་ལ་ནོ། ད་དུ་ཞུ་བ་ཕུལ་གི་ཡོད་རེད། བྱིན་རླབས་ཟེར་དེ་རོ། བྱིན་གྱིས་བརླབས་ཟེར། བྱིན་རླབས་ཀྱི་སྐད་དོད་དེ་ལ་རྒྱ་གར་གྱི་སྐད་ཆ་ཨ་དྷི་ཊཱ་ན་ཟེར་ལབ་ན། ཨ་དྷི་ཊཱ་ན་ཟེར། ད་བོད་སྐད་ལ་མ་བསྒྱུར་བ་ན་ཨ་དྷི་ཟེར་ཡ་དེ་གི་གཟི་བྱིན་བྱས། ཊཱ་ན་ཟེར་ཡ་དེ་བསྒྱུར་བ་ཟེར་གང་ལྟར། འོ་ད་གང་ལྟར་བླ་མའི་ཨ་ནི་ག་རེ་འོ་དེ་གང་ལྟར་གཟི་བྱིན། བླ་མའི་གཟི་བྱིན་གྱི་ཨ་ནི་ག་རེ་མཐུ་ལ་བརྟེན་ནས་ཨ་ནི་ག་རེ་ཕར་དེ་རྒྱུད་དེ་ཕར་དེ་བསྒྱུར་རོགས་བྱེད་ཟེར་ལབ་ན། གང་ལྟར་ཀྱང་ཨ་ནི་ག་རེ་ངའི་གི་རེད་བ། བདག་གི་སེམས་ཀྱི་རེད་བ། ད་གང་ལྟར་རིགས་འདྲ་ཡི་རྒྱུན་སྔ་མ་དེ་ཉོན་མོངས་ཅན་མ་རུངས་པ། འོ་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་མ་རུངས་པ། སེམས་མ་རུངས་པ་འདི་ཨ་ནི་ག་རེ་ད་མདུན་གྱི་ཚོགས་ཞིང་བླ་མ་དཀོན་མཆོག་གསུམ་གྱི་ཨ་ནི་ག་གཟི་བྱིན་འམ་ནུས་པ་རེད་བ། གང་ལྟར་གཟི་བརྗིད་དང་ཨ་ནི་ག་གཟི་བྱིན་ག་བྱིན་རླབས་འམ་ནུས་མཐུ་ལ་བརྟེན་ནས་སེམས་ཀྱི་རིགས་འདྲ་ཕྱི་མ་དེ་ཨ་ནི་ག་རེ་ཉོན་མོངས་ཀྱི་མ་རུངས་པ་དེ་ཅན་དུ་ཚུགས་སུ་མ་སོང་བ། རིགས་འདྲ་ཕྱི་མ་དེ་ཟབ་པ་དང་རྒྱ་ཆེ་བའི་ཡེ་ཤེས་སུ་ཕར་ཨ་ནི་ཁྱབ་པ་བྱེད། འོ་ཐུགས་སུ་བཞེས་རོགས་བྱེད་ཟེར་ལབ་ན། འོ་ད་གང་ལྟར་ཡང་དེར་གང་ལྟར་བྱིན་གྱིས་བརླབས་ཟེར་དང་། འོ་བྱིན་གྱིས་བརླབས་པའི་དོན་དག་དེ་འདྲ་བྱེད། འོ་ད་ཐུགས་སུ་དེ་ཡིན་དུས་ག་རེ་ད། འོ་ད་གསོལ་བ་འདེབས་ཟེར་དུས་ཙམ་པ་ལ་གང་ལྟར་ཞུ་བ་འབུལ་བ་བྱེད། ཞུ་བ་ག་རེ་ཕུལ་དགོས་རེད་ཟེར་ན། ཨ་ནི་ག་ངའི་རྒྱུད་བྱིན་གྱིས་བརླབ་རོགས་བྱེད་ཟེར་ལབ་ན། འོ་ཐུགས་སུ་བྱིན་གྱིས་བརླབས། ད་རྒྱུད་བྱིན་གྱིས་བརླབ་སྟངས་ག་རེ་རེད་ཟེར་ན། རང་གི་སེམས་ཀྱི་རེད་བ། དེ་རིགས་འདྲ་ཡི་རྒྱུན་སྔ་མ་དེ་ཉོན་མོངས་ཀྱི་གཞན་དབང་དུ་སོང་བྱས་སེམས་མ་རུངས་པ་འདི་ ད་འདི་ག་རེ་དཀོན་མཆོག་གི་གཟི་བྱིན་འམ་དཀོན་མཆོག་གི་ནུས་མཐུ་ལ་བརྟེན་ནས་ཨ་ནི་ག་སེམས་ཀྱི་རིན་བྲལ་ཕྱི་མ་དེ་ཟབ་པ་དང་རྒྱ་ཆེ་བའི་ཡེ་ཤེས་ལ་ཕར་འོ་འགྱུར་བ་ཅིག་འོ་དུ་བྱེད་རོགས་བྱེད་ཟེར་ལ་ནོ་འོ་དུ་ཞུ་གི་ཡོད་རེད། ཚ་དགེ་བཤེས་ལགས། འོ་ཡ། ད་ནི་ག་རེ་ད་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་འདེབས་ཚར་ནས་ད་གཉིས་པ། ལམ་མཆོག་སྒོ་འབྱེད་ཀྱི་གསོལ་འདེབས་ཟེར། འོ་ད་ལམ་མཆོག་སྒོ་འབྱེད་ཀྱི་གསོལ་འདེབས་ཟེར་བའི་སྐབས་སུ་ལས་ད་ནི་ག་རེ། འོ་ད་དངོས་བརྒྱུད་ཀྱི་བླ་མ་དེ་ཚོ་ཐམས་ཅད་ལ་ཡང་དམིགས་ནས་ཨ་ནི་ག་ཏོ་ཟེར་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་ལ་རོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར། འོ་ད་ཤོ་ལོ་ཀ་གཅིག་དེ་གི་ཨ་ནི་ག་རེ། འོ་ད་དུ་མ་འདོན་བྱས་དེའི་སྐབས་སུ་ལས་ཨ་ནི་ག་རེ། འོ། ད་གི་རེད་བ་ད་ཚོགས་ཞིང་གི་ཡོད་བ། ཚོགས་ཞིང་གི་མདུན་ལས། ཚོགས་ཞིང་གི་གཙོ་བོ་དེ་ལ་བླ་མ་ཐུབ་པའི་དབང་པོ་བྱས། བླ་མ་ཐུབ་པའི་དབང་པོ་གི་མདུན་དེ་ལས་རང་གི་ཨ་ནི་ག་རེ། དྲིན་ཅན་རྩ་བའི་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་ཅན་ཡོད་དེ་གི་དྲིན་ཅན་རྩ་བའི་བླ་མ་དེ་གི་མཐའ་སྐོར་ལ་ཨ་ནི་ག་རེ་རང་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཚོ་བསྐོར་ནས་བཞུགས་བསྡད་ཡོད་པ། འོ་དེ་གི་ད་གང་ལྟར་རྩ་བའི་བླ་མ་དེ་ལས་ཨ་ནི་ག་རེ་རང་འདྲ་གཉིས་པ་ཅིག་རེད་བ། རྩ་བའི་བླ་མ་དེ་གཉིས་པ་ཁོ་དང་འདྲ་བ་རང་འདྲ་གཉིས་པ་ཅིག་མར་བྱུང་ནས་ཨ་ནི་རང་གི་སྤྱི་བོ་དེ་ལ་རེད་བ། འོ་སྤྱི་བོ་དེ་ལ་ད་ང་དང་རང་ཉིད་དང་ཁ་ལྟ་ཕྱོགས་མཐུན་པ་གཅིག་པ་བྱས་ན་རང་གི་སྤྱི་བོ་དེ་ལ་མར་ཐུག་སོང་མ་ཅིག་རྩ་བའི་བླ་མ་དེ་ལ་རང་འདྲ་གཉིས་པ་ཅིག་མར་ཁྱེར་ནས་ཨ་ནི་རང་གི་སྤྱི་བོ་ལ་བཞུགས་བསྡད་མཁན། འོ་དེ་བསམ་བློ་བཏང་ནས་དེ་ནས་ག་རེ། རང་གི་སྤྱི་བོ། ད་རང་གི་སྤྱི་བོ་དེ་ལས་ཨ་ནི་ག་སེང་གེའི་ཁྲི་པདྨ་དང་ཨ་ནི་ག་ཟླ་བའི་གདན་ལ་ཨ་ནི་ག་རང་དང་ཁ་ལྟ་ཕྱོགས་མཐུན་པ་བཞུགས་བསྡད་མཁན་གྱི། འོ་ད་དྲིན་ཅན་རྩ་བའི་བླ་མ་དེ་གི་ཡ་ཨ་ནི་ག་ཕྱག་ཐལ་མོ་སྦྱར་ནས་ཨ་ནི་ག་རེ། འོ་ད་ནི་ག་རེ། མདུན་ནས་ཨ་ནི་ག་ཚོགས་ཞིང་ཚོ་ལ་གསོལ་བ་བཏབ་བྱས། འོ་ཁྱེད་རྣམས་ཀྱིས་བདག་གི་བུ་འདི་ལ་ཐུགས་བརྩེ་བས་དགོངས་ཏེ་བྱང་ཆུབ་ལམ་གྱི་རིམ་པའི་རྟོགས་པ་ཁྱད་པར་ཅན་སྐྱེ་བར་བྱིན་གྱིས་རློབས་ཤིག་ཟེར་ལབ་ན། འོ་དེ་བྱས། ད་ཚོགས་ཞིང་ལ་ངོ་ཆེན་གྱི་ཞུ་བ་འབུལ་ཟེར་ལབ་ན། འོ་ད་ངོ་ཆེན་ཞུ་བ་འབུལ་ལབ་དེ་ནམ་རྒྱུན་ག་རེ་ང་ཚོ་གི་དཔོན་པོ་ཆེན་པོ་ཅིག་ལ་ཞུ་བ་འདྲ་ཕུལ་གི་ཡོད་ན། ད་གང་ལ་དཔོན་པོ་ཆེན་པོ་ཁོ་དང་ཅིག་ཉན་དུས་ག་རེ་ངོ་ཤེས་པ་གྲོགས་པོ་ན་དེ་འདྲ་ཅིག་བརྒྱུད་ནས་ཨ་ནི་ག་རེ་ངོ་ཤེས་དེ་འདྲ་ཅིག་བརྒྱུད་བྱས་ན། འོ་ད་ནི་ག་རེ་ཅིག་སོ་སོ་གི་ཞུ་བ་དེ་ཏག་ཏག་ཡག་པོ་ཆགས་ཡོད་རེད་བ། འོ་དེ་དཔེ་དེ་ནང་བཞིན་བྱས་ནས། འོ་ད་ཡི་གེ་ཚོགས་ཞིང་གི་མདུན་ལས་ཨ་ནི་ག་རང་གི་དྲིན་ཅན་རྩ་བའི་བླ་མ་དེ་ཞལ་མཇལ་དུས་ཀྱི་རྣམ་པ་དེ་ཡོད་པ་དེ་ལས་ཕར་གསོལ་བ་བཏབ་པ་དེ་དེ་ལས་མར་རང་འདྲ་གཉིས་པ་ཅིག་མར་བྱུང་ནས་རང་གི་སྤྱི་བོའི་ཐད་ལ་ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་དེ་རང་དང་ཁ་ལྟ་ཕྱོགས་མཐུན་པ་བྱུང་ནས་ཨ་ནི་དེ་འདྲའི་དྲིན་ཅན་རྩ་བའི་བླ་མ་དེ་གིས་ཡང་ཨ་ནི་ག་རེ་ཚོགས་ཞིང་ལ་ཡང་གསོལ་བ་བཏབ་རོགས་བྱས་བྱས། འོ་ཞུ་བ་འབུལ་རོགས་བྱས་ན་རེད་བ། འོ་ད་བདག་གི་བུ་འདི་ལ་ཐུགས་བརྩེ་བའི་སྒོ་ནས་བྱང་ཆུབ་ལམ་གྱི་རིམ་པ་རྟོགས་པ་ཁྱད་པར་ཅན་ཨ་ནི་ག་རེ་སྐྱེ་བར་བྱིན་གྱིས་བརླབ་རོགས་བྱེད་ཟེར་ཡང་ན། འོ་ད་རྩ་བའི་བླ་མ་གིས་ཡང་གསོལ་བ་བཏབ། སོ་སོ་གིས་ཡང་དེ་མཉམ་དུ་ལ་ཡང་གསོལ་བ་བཏབ། རང་གིས་ཀྱང་དེ་ནང་བཞིན་བྱས་ནས་གསོལ་བ་བཏབ་བྱས་ན། འོ་དུ་བྱས་ནས་ཨ་ནི་ག་རེ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་བ་དེ་འདོན་པའི་སྐབས་ལ་འོ་དུ་བསམ་བློ་གཏོང་དགོས་རེད། བྱས་ཙང་ད་རྩ་བའི་བླ་མ་རིན་པོ་ཆེ་བདག་གི་རེད་བ། སྤྱི་བོར་པདྨའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་བ་ད་ཤོ་ལོ་ཀ་ཐ་མ་དེ་ལན་གཉིས་བྱས། ལན་གཉིས་འདོན་ནས་ལན་གཉིས་པའི་ཚེ་ཨ་ནི་ག་སྤྱི་བོའི་བླ་མ་ལྷ་ཡི་ད་རང་གི་སྤྱི་བོ་ལ་དེ་གང་རྩ་བའི་བླ་མ་ཟེར་ད་ཡོད་རོ། ད་སྤྱི་བོ་རྩ་བའི་བླ་མ་དེ་ལས་ཨ་ནི་རང་འདྲ་གཉིས་པ་ཞིག་མར་ཁྱེར་ནས་ཨ་ནི་རང་ལ་མར་ཐིམ་བྱས། རང་ལ་མར་ཐིམ་ནས་ཨ་ནི་རྒྱུད་བྱིན་གྱིས་བརླབས་ཏེ་ལམ་གྱི་རྟོགས་པ་ཁྱད་པར་ཅན་སྐྱེ་བའི་སྣོད་རུང་དུ་གྱུར་སོང་བསམ་བསམ་བྱས་ན། འོ་ད་དུ་བསམ་བློ་གཏོང་དགོས་རེད། འོ་ཡ། ད་ད་ཡིན་ཞིག་ན་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་ཚིག་ཤོ་ལོ་ཀ་ཐ་མ་དེ་ལན་གཉིས་ན་ལན་དང་པོ་ཡི་སྐབས་སུ་ལས་རོ། ད་དེ་ན་རང་གི་སྤྱི་བོའི་རྩ་བའི་བླ་མ་ཀྱེ་རོ། སྤྱི་བོའི་རྩ་བའི་བླ་མ་དེ་གི་སྐུ་ལས་ཕར་བདུད་རྩི་འོད་ཟེར་དང་བཅས་པ་ཕར་བབས་ནས་ཨ་ནི་རང་ལ་ཐིམ། རང་གི་ནད་གདོན་སྡིག་པ་དང་སྒྲིབ་པ་དེ་ཐམས་ཅད་དང་། ཁྱད་པར་དུ་ཡང་ལམ་ཡོངས་རྫོགས་ཀྱི་མི་མཐུན་ཕྱོགས་ཐམས་ཅད་སྦྱངས་ནས་ཨ་ནི་ལུས་དྭངས་གསལ་འོད་ཀྱི་རང་བཞིན་གྱི་ནུས་པ་གྱུར་སོང་བསམ་བསམ་བྱས། ཨ་ནི་ལན་གཉིས་པ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ལན་གཉིས་པ་ཨ་ནི་ག་རེ་འདོན་པའི་སྐབས་སུ་ལས། ཨ་ནི་སྤྱི་བོ་བླ་མ་དེ་ལས་གང་ལྟར་བླ་མ་གཉིས་པ་རང་འདྲ་གཉིས་པ་ཞིག་མར་ཁྱེར་ནས་རང་ལ་མར་ཐིམ་ནས་ཨ་ནི་ག་རེ་རང་གི་རྒྱུད་གང་ལྟར་ལམ་ཡོངས་རྫོགས་ཀྱི་རྟོགས་པ་སྐྱེ་ཡག་གི་བླ་མའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར་ཏེ་ཕར་བྱིན་གྱིས་བརླབས་སོང་བསམ་བསམ་བྱས། འོ་དེ་བསམ་བློ་གཏོང་དགོས་རེད། འོ་ཡ། ད་དེའི་རྗེས་སུ་ལས་ཨ་ནི་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གཟུགས། མ་ལུས་ཤེས་བྱའི་དབྱིངས་ཀྱིས་གཟིགས་པའི་གདོང་། ཨ་ནི་ག་རེ་ཤཱཀྱའི་རྒྱལ་པོ་རྣམ་འདྲེན་ཤཱཀྱ་སེང་གེ་གསོལ་བ་འདེབས་ཟེར་ལབ་ནོ། ད་དེ་སྐབས་སུ་ལས་ཨ་ནི་ག་རེ་རྣམ་འདྲེན་ཤཱཀྱ་སེང་གེ་གསོལ་བ་འདེབས་ཟེར་ཚིག་ཐ་མ་ཤོ་ལོ་ཀ་ཐ་མ་དེ་ལ་ཨ་ནི་ལན་གཉིས་བྱས། ལན་དང་པོའི་ཚེ་ཨ་ནི་ག་རེ་ འོ་དེ་བླ་མ་སྤྱི་དང་ཨ་ནི་ག་ཁྱད་པར་དེ་ཨ་ནི་ཐུབ་དབང་གི་སྐུ་ལས་མར་ཐུབ་པའི་དབང་པོ་ར་ད་ནང་དེ་ཚོགས་ཞིང་གི་གཙོ་བོ་བླ་མ་ཐུབ་པའི་དབང་པོ་ཡོད། འོ་བླ་མ་ཐུབ་པའི་དབང་པོའི་སྐུ་ལས་བདུད་རྩི་མར་བྱོན་པ་དེ་ཨ་ནི་ག་རེ་ཟབ་པ་དང་རྒྱ་ཆེ་ལམ་གྱི་རྟོགས་པ་སྐྱེ་བ་ལ་གེགས་བྱེད་ཀྱི་ཨ་ནི་ག་སྒྲིབ་པ་ཐམས་ཅད་སྦྱངས་བྱས། འོ་ནི་ག་རེ་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ད་ནི་ག་རེ་རྣམ་འདྲེན་ཤཱཀྱ་སེང་གེར་གསོལ་བ་འདེབས་ཟེར་ད་ལན་གཉིས་པའི་བརྗོད་པ་ཚེ་ཨ་ནི་ག་དེ་ནི་ད་ག་ན་བླ་མ་ཐུབ་པའི་དབང་པོ་དེ་ལས་ད་ཚོགས་ཞིང་གཙོ་བོ་ཡོད། འོ་བླ་མ་ཐུབ་པའི་དབང་པོ་དེ་ལས་རང་འདྲ་གཉིས་པ་ཞིག་མར་ཆད་ནས་ཨ་ནི་རང་ལ་ཐིམ་ནས་མར་རང་ལ་མར་ཐིམ་ནས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་དང་རྒྱུད་ལ་སྐྱེས་སོང་བསམ་བསམ་བྱས་ན་འོ་ཚུར་བསམ་གཏོང་དགོས་པ་རེད། ཚོགས་ཞིང་གཙོ་བོ་དེར་ད་གསོལ་འདེབས། ཐུགས་རྗེ་ཆེ་དགེ་བཤེས་ལགས་ཚར། ཨོ་ཡ། ད་དེའི་རྗེས་སུ་ལ་བྱམས་པ་ཐོགས་མེད་དབྱིག་གཉེན་རྣམ་དྲུག་སྡེ། མཆོག་ལྡན་འདུལ་བའི་སྡེ་དང་གྲགས་པའི་སྡེ། སེམས་བཟང་ཀུ་ས་ལི་གཉིས་གསེར་གླིང་པ། རྒྱ་ཆེན་སྤྱོད་པའི་བརྒྱུད་ལ་གསོལ་བ་འདེབས་ཟེར། འོ་ད་དེ་ག་ས་ལ་ཨ་ནི་ག་རེ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་རེད་བ། ད་གི་ཚོགས་ཞིང་གི་ཨ་ནི་གཡས་ལ་དེ་ནི་ག་རེ་རྗེ་བཙུན་བྱམས་པ་མགོན་པོ་ལ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་བསྡད་པ། འོ་ད་དེ་ལ་གསོལ་འདེབས་བྱས་ནས་རེད་བ། འོ་བྱམས་པ་ཐོགས་མེད་དབྱིག་གཉེན་རྣམ་དྲུག་སྡེ། མཆོག་ལྡན་འདུལ་བའི་སྡེ་དང་གྲགས་པའི་སྡེ། སེམས་བཟང་ཀུ་ས་ལི་གཉིས་གསེར་གླིང་པ། རྒྱ་ཆེན་སྤྱོད་པའི་བརྒྱུད་ལ་གསོལ་བ་འདེབས་ཟེར་ལབ་ན། འོ་ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་རྣམས་ལ་གསོལ་འདེབས་བྱས་ནས། ད་རྒྱ་ཆེན་སྤྱོད་པའི་བརྒྱུད་ལ་གསོལ་བ་འདེབས་ཟེར་དེ་ལན་སྐར་མ་ཐ་མ་དེ་ལན་གཉིས་བཤད། ལན་དང་པོའི་སྐབས་སུ་ལ་ཨ་ནི་ག་རེ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དེ་རྣམས་ཀྱི་སྐུ་ལས་མར་བདུད་རྩིའི་རྒྱུན་བབས་ནས་ཨ་ནི་ག་རེ་འོ་ད་ཀྱི་རང་གཞན་སེམས་ཅན་དེ་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱངས་ནས། འོ་དེ་ཁྱད་པར་དེ་ཨ་ནི་རྒྱ་ཆེ་བའི་ལམ་གྱི་ཨ་ནི་ག་རེ་འོ་ཀྱི་ལམ་གྱི་རིམ་པ་སྐྱེ་བ་ལ་གེགས་བྱེད་ཀྱི་སྒྲིབ་པ་ཐམས་ཅད་སྦྱངས་སོང་བསམ་ན་དང་། ལན་གཉིས་པའི་ཚེ་ཨ་ནི་ག་རེ་སྤྱོད་བརྒྱུད་ཀྱི་བླ་མ་དེ་རྣམས་ལས་ཨ་ནི་རང་འདྲ་གཉིས་པ་རེ་མར་ཆད་ནས་ཨ་ནི་རྒྱ་ཆེ་བའི་ལམ་གྱི་རྟོགས་པ་ཁྱད་པར་དེ་སྐྱེ་ཡག་གི་སྣོད་རུང་དུ་བྱས་སོང་བསམ་པ་རྒྱུད་བྱིན་གྱིས་བརླབས་སོང་བསམ་བསམ་བྱས་ན། འོ་ད་དུ་བསམ་གཏོང་དགོས་ཡ་རེད། ཨོ་ཡ། ད་དེ་ནས་ག་རེ། ད་དེའི་རྗེས་སུ་ལས་འཇམ་དབྱངས་ཡོད་མེད་ཕྱོགས་འཇིག་བློ་གྲོས་དང་། ཟླ་བ་གྲགས་པ་རིགས་པའི་ཁུ་བྱུག་གིས། སངས་རྒྱས་དགོངས་གསལ་འཕགས་པ་ཡབ་སྲས་ལ། ཟབ་མོ་ལྟ་བའི་བརྒྱུད་ལ་གསོལ་བ་འདེབས་ཟེར། ད་ང་ད་ཚོགས་ཞིང་གི་གཡོན་ངོས་ཕྱོགས་ལས་ད་རྗེ་བཙུན་འཇམ་པའི་དབྱངས་ལ་ཨ་ནི་ག་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ་དེ་ལ་དམིགས་ནས་ཨ་ནི་ག་རེ་འོ་ད་དེ་ལ་གསོལ་འདེབས་བྱས་ནས་ཨ་ནི། ཟབ་མོ་ལྟ་བའི་བརྒྱུད་ལ་གསོལ་བ་འདེབས་ཟེར། ལན་དང་པོའི་ཚེ་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དེ་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས་ནས་ཨ་ནི་ག་རེ་རང་གཞན་སེམས་ཅན་ཐམས་ཅད་ཀྱི་ཐོག་མེད་ནས་བསགས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱངས། ཁྱད་པར་དེ་ཡང་ཨ་ནི་ག་རེ་འོ་ཟབ་མོའི་ལམ་གྱི་རིམ་པ་སྐྱེ་བ་ལ་དེ་ནི་གེགས་བྱེད་ཀྱི་སྒྲིབ་པ་ཐམས་ཅད་སྦྱངས་སོང་བསམ་པ་དེ་དང་། ལན་གཉིས་པའི་ཚེ་ཨ་ནི་ག་རེ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དེ་ལས་རང་འདྲ་གཉིས་པ་རེ་མར་ཆད་ནས་ཨ་ནི་ག་རེ་མར། འོ་ད་ཟབ་མོ་ལྟ་བརྒྱུད་ཀྱི་ཨ་ནི་ག་རྟོགས་པ་ཁྱད་པར་གྱི་རྒྱུད་ལ་སྐྱེ་བའི་སྐལ་ལྡན་དུ་གྱུར་སོང་བསམ་བསམ་བྱས་ན། འོ་རྒྱུད་བྱིན་གྱིས་བརླབས་སོང་བསམ་བསམ་བྱས་ན། འོ་དུ་ད་གང་ལ་གསོལ་འདེབས་བྱས་དམིགས་པ་དེ་བསམ་གཏོང་དགོས་ཡོད་རེད། འོ་ཡ། ད་དེ་ནས་དེའི་རྗེས་སུ་ལ་ཨ་ནི་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་རྣམས་ལ་དེ་གསོལ་འདེབས་བྱས། ཐུགས་རྗེ་ཆེན་པོ་བདེ་གཤེགས་རྡོ་རྗེ་འཆང་། མཆོག་གཟིགས་ཏེ་ལོ་པ་དང་ནཱ་རོ་པ། དཔའ་བཅོམ་འགྲོན་བུ་པ་དང་ཨ་ཏི་ཤ། ཉམས་ལེན་བྱིན་རླབས་བརྒྱུད་ལ་གསོལ་བ་འདེབས་ཟེར་ཏེ། འོ་ད་ད་ཡི་ཚོགས་ཞིང་གི་རྒྱབ་ལ་ནི་ག་རེ་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་ཡོད། འོ་གཙོ་བོ་དེ་གསུམ་ལ་དམིགས་བྱས། འོ་ད་དེ་ལ་གསོལ་འདེབས་བྱས་ནས་ནི་ཉམས་ལེན་བྱིན་རླབས་བརྒྱུད་ལ་གསོལ་བ་འདེབས་ཟེར་ལབ་ན། འོ་ད་དེ་ལན་དང་པོ་ཡི་ཚེ་ཨ་ནི་ག་རེ་འོ་ད། རྒྱལ་བ་རྡོ་རྗེ་འཆང་གིས་གཙོས་པའི་ཨ་ནི་ག་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་དེ་རྣམས་ཀྱི་སྐུ་ལས་ཕར་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དེ་ཡང་འོ་ནི་ག་ཉམས་ལེན་བྱིན་རླབས་བརྒྱུད་པའི་ཨ་ནི་ག་རེ་འོ་ད་གང་ལྟར་གྱི་ཉམས་ལེན་བྱིན་རླབས་བརྒྱུད་པ་གི་ད་གང་ལྟར་མི་མཐུན་ཕྱོགས་ཀྱི་ཨ་ནི་གེགས་བྱེད་ཐམས་ཅད་སྦྱངས་བྱས། ཨ་ནི་ག་ཉམས་ལེན་བྱིན་རླབས་བརྒྱུད་ལ་གསོལ་བ་འདེབས། ལན་གཉིས་པའི་ཚེ་ཨ་ནི་ག་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་དེ་ཚོ་ལ་མར་རང་འདྲ་གཉིས་པ་རེ་མར་ཆད་ནས་ཨ་ནི་ག་རང་རྒྱུད་པ་བྱིན་གྱིས་བརླབས་སོང་བསམ་བསམ་བྱས་ན། འོ་ད་དུ་བྱས་ནས་ད་དེ་ཕྱིར་འོ་ལ་ནི་ག་རེ་ད་བླ་མ་སྡེ་ལྔ་ལ་གསོལ་འདེབས་ཚར་སོང་ཨ། བླ་མ་སྡེ་ལྔ་ལ་གསོལ་འདེབས་ཚར་ཡོད་དུས་ད་ཡི་དམ་ཨ་ནི་ག་རེ་འོ་སངས་རྒྱས་བྱང་ཆུབ་སེམས་དཔའ་ཨ་ནི་ག་རེ་འོ་ད་ཉན་རང་ཨ་ནི་ག་རེ་འོ་དཔའ་བོ་དཔའ་མོ་ཨ་ནི་མཁའ་འགྲོ་ཆོས་སྐྱོང་འོ་ད་དེ་ལ་མར་ཨ་ནི་གསོལ་འདེབས་བྱས་ནས་ཨ་ནི་བདུད་རྩི་འབེབས་སྦྱང་འགྲོ་སྟངས་གཅིག་པ་རེད། འོ་ད་དུ་བྱས་ནས་ད་ག་ད་གསོལ་འདེབས་ལམ་མཆོག་སྒོ་འབྱེད་ཟེར་ནས་ད་རྗེ་རིན་པོ་ཆེ་གིས་ལྗགས་རྩོམ་མཛད་ཡོད་དོ། གསོལ་འདེབས་ལམ་མཆོག་སྒོ་འབྱེད་དེ་དཔེ་ཞེ་པོ་ཅིག་རྩ་ཆེན་པོ་དང་འོ་ད་དེ་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཡིན་གསུང་གི་ཡོད་རེད་སོ། འོ་ད་དེ་དང་མཐུན་པ་བྱས་ནས་མར་ད་དམིགས་རྣམ་དེ་གསལ་བཏབ་བྱས་ན་འོ་ད་གསོལ་འདེབས་ལམ་མཆོག་སྒོ་འབྱེད་ཀྱི་སྒོ་ནས་གསོལ་བ་འདེབས་ཟེར་ན་འོ་ད་དེ་འདྲ་ཅིག་རེད། འོ་ཡ། ད་གསོལ་འདེབས་ལམ་མཆོག་སྒོ་འབྱེད་ཚར་བའི་རྗེས་སུ་ལ་ཨ་ནི་ག་རེ་ད་བྱིན་རླབས་དཔུང་བཞི་གི་གསོལ་འདེབས་ཟེར་ན་འོ་ད་བྱིན་རླབས་དཔུང་བཞིའི་གསོལ་འདེབས་ཟེར་ལབ་ཡོད་རེད། བྱས་ད་ད་དེ་འདི་འདྲ་ཡོང་གི་ཡོད་རེད་ཟེར་བ། དཔེར་ན་སྦྱོར་བའི་ཆོས་དྲུག་ར་སྦྱོར་ཆོས་དྲུག་ཙམ་ལས་པའི་རྩ་འདོན་བྱས་དང་མ་གཏོགས་ཀྱི་དངོས་ཀྱི་ནི་ག་ལམ་རིམ་གྱི་ཨ་ནི་ག་དངོས་ཀྱི་དམིགས་རྣམ་དེ་ད་ག་ད་རེ་ཞིག་མི་ཤོང་བའི། འོ་ད་དངོས་གཞི་ཡི་མི་སྣང་རེ་ཞིག་མི་ཤོང་བའི་ཚེ་ལ་ཨ་ནི་ག་རེ་ཡོན་ཏན་40་མ་དེ་ཡི་ཐོག་ནས་ལམ་རིམ་བཤར་སྒོམ་དེ་མདོར་བསྡུས་ཙམ་ཞིག་བྱེད་དགོས་ཀྱི་ཡོད་རེད། དེ་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། ད་ནི་ག་རེ་སྦྱོར་བའི་16་གི་རྗེས་ལ་ཨ་ནི་ག་རེ་དངོས་གཞི་ལམ་རིམ་གྱི་མི་སྣང་ཤོང་བ་འདྲ་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་ཨ་ནི་ག་ལ་ག་ད་ཡོན་ཏན་40་མ་དེ་གི་ཐོག་ནས་ཨ་ནི་ག་ལམ་རིམ་བཤར་སྒོམ་གྱི་བྱེད་དགོས་ཡོད་མ་རེད། ད་ཁ་ཤས་ཀྱི་བྱེད་སྟངས། སྔོན་ལ་ཨ་ནི་སྦྱོར་ཆོས་དྲུག་ལས་ཟླ་ལྔ་དྲུག་ཙམ་དེ་འདྲ་གི་དམིགས་བསལ་གྱི་ཆེད་མངགས་ཀྱི་ནི་སྦྱོར་ཆོས་རོ་གང་དག་འོ་ཟླ་ལྔ་དྲུག་ཙམ་དེ་འདྲ་རུང་སྦྱོར་ཆོས་རང་ལ་ཕར་ཅིག་རྩལ་འདོན་བྱས་ནས་འོ་ད་དངོས་གཞི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་སོགས་པ་འོ་ནི་ག་རེ་དེ་དམིགས་རྣམ་མི་ཤོང་བའི་སྐབས་ལ་ཡིན་ན་ཨ་ནི་ག་སྦྱོར་ཆོས་དྲུག་པ་དེ་ཚར་བའི་རྗེས་ལ་ཨ་ནི་ག་རེ་འོ་གསོལ་འདེབས་ལམ་སྦྱོང་སྒོམ་བྱེད་ཚར་བའི་རྗེས་ལ་ཨ་ནི་ག་རེ་ཡོན་ཏན་40་མ་དེའི་ཐོག་ནས་ཨ་ནི་ལམ་རིམ་བཤར་སྒོམ་གྱི་ཐོག་ལམ་རིམ་བཤར་སྒོམ་མདོར་བསྡུས་ཙམ་ཞིག་བྱས་བྱས་འོ་ད་དེ་ཡོན་ཏན་40་མ་དེ་ལ། ཨ་ནི་བྱིན་རླབས་དཔུང་བཞི་གི་གསོལ་འདེབས་ཟེར་ལབ་ཡོད་རེད། འོ་ད་དེ་ཡི་ཐོག་ནས་ལམ་རིམ་བཤར་སྒོམ་མདོར་བསྡུས་ཙམ་ཞིག་བྱེད་དགོས་ཀྱི་ཡོད་རེད། རེད་ཟེར་ག་འོ་སྦྱོར་བའི་ཆོས་དེ་ལ་སྦྱོར་ཆོས་ཙམ་ལ་རྩལ་འདོན་བྱ་བ་མ་གཏོགས་དངོས་གཞི་དམིགས་རྣམ་མི་ཤོང་བའི་ཚེ་གནས་སྐབས་རེད་བ། འོ་ད་གནས་སྐབས་ཀྱི་ལ་དངོས་གཞི་དམིགས་རྣམ་མི་ཤོང་བའི་སྐབས་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་ཨ་ནི་ག་རེ་ཡོན་ཏན་40་མ་དེ་ཡི་ཐོག་ནས་ལམ་རིམ་བཤར་སྒོམ་མདོར་བསྡུས་ཙམ་ཞིག་ངེས་པར་བྱེད་དགོས་ཀྱི་ཡོད་རེད། ད་ནི་ག་རེ་སྦྱོར་བའི་ཆོས་དྲུག་གི་རྗེས་ལ་ཨ་ནི་ལམ་རིམ་གི་དངོས་གཞི་དམིགས་རྣམ་ཤོང་བའི་སྐབས་ལ་ཡིན་ན་ཡིན་གཅིག་མིན་གཉིས་ཡང་ཁོ་གི་ཡོན་ཏན་40་མ་དེ་ཡི་ཐོག་ནས་ལམ་རིམ་བཤར་སྒོམ་དེ་ངེས་པར་དུ་དགོས་ཀྱི་ཡོད་མ་རེད། རོ། འོ་ད་དེ་འདྲ་གི་ཁྱད་པར་ཡོད་རེད། ཚར། འོ་ཡ། འོ་ད་དེ་ད་བྱིན་རླབས་དཔུང་བཞི་གི་གསོལ་འདེབས་ཟེར། བྱིན་རླབས་དཔུང་བཞི་གི་གསོལ་འདེབས་ལབ་དུས་ཙམ་པ་ལ་དཔེར་ན་རོ། ཀྱི་འབྲུ་མང་པོ་ཕྱོགས་གཅིག་ཏུ་ཡར་བཞག་པ་དེ་ལ་ནི་འབྲུ་མང་པོ་སྤུངས་ཟེར་ལ་ནང་བཞིན་གྱི་བྱིན་རླབས་ཐམས་ཅད་ཕྱོགས་གཅིག་ཏུ་ཡར་བསྡོམས་ནས། ད་སྤུངས་པ་ནང་བཞིན་བྱས་ནས་རོ། ད་བྱིན་རླབས་འདི་ཡང་ང་ལ་དགོས་འདི་ཡང་ང་ལ་དགོས་ཟེར་ནས་མར་ཞུ་བ་དེ་ལ་ནི་བྱིན་རླབས་སྒྲ་དོན་ར་ཞིག་ད་དེ་འདྲ་ཅིག་རེད་ཟེར་རོ། གང་ན་དཔེར་ན་ནས་འབྲུ་མང་པོ་ཕྱོགས་གཅིག་ཏུ་བཞག་པ་དེ་ལ་ཨ་ནི་འབྲུ་སྤུངས་པ་ཟེར་ལབ་ཡོད་རོ། དེ་ནང་བཞིན་བྱས་ནས་བྱིན་རླབས་ཐམས་ཅད་པ་ཕྱོགས་གཅིག་ཏུ་ཡར་བསྡོམས་ནས་ཨ་ནི་བྱིན་རླབས་འདི་ཡང་ང་ལ་དགོས་འདི་ཡང་ང་ལ་དགོས་ཟེར་མར་ཞུ་བ་དེ་ལ་བྱིན་རླབས་དཔུང་བཞི་ཟེར་ལབ་ན་འོ་ད་དེ་འདྲ་ལབ་ཀྱི་ཡོད་རེད། ཞེས་ད་དེ་འདྲ་གི་ཐོག་ནས་ཡོན་ཏན་40་མ་དེ་ཡི་ཐོག་ནས་ནི་བྱིན་རླབས་དཔུང་བཞི་གི་གསོལ་འདེབས་བྱས་བྱས། ད་བྱིན་རླབས་དཔུང་བཞི་གི་གསོལ་འདེབས་བྱས་ཚར་བའི་རྗེས་ལ་ཨ་ནི་ཚོགས་ཞིང་མར་བསྡུ་དགོས་ཀྱི་རེད། ཚར། ཨོ་ཡ། ད་དེ་གི་ཚོགས་ཞིང་བསྡུ། ད་ཚོགས་ཞིང་ག་འདྲ་ཞིག་བསྡུ་དགོས་ཟེར་ན། ད་བླ་མ་ཐུབ་པའི་དབང་པོའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ད་བླ་མ་གཙོ་བོ་རང་བླ་མ་ཐུབ་པའི་དབང་པོ་དེ་གི་ཐུགས་ཀ་ལས་ཧཱུྃ་ཡིག་དེ་ལས་འོད་ཟེར་གྱིས་འཕྲོས་ནས། ཨ་ནི་ག་རེ། ཀྱེ་བླ་མ་ཐུབ་པའི་དབང་པོ་དེ་གི་མཐའ་སྐོར་དུ་ཨ་ནི་ག་རེ་ཞི་ཁྲོ་རབ་འབྱམས་ཐམས་ཅད་ལ་ཕོག་པའི་ད་ག་ད་ཚོགས་ཞིང་ཡོངས་སུ་རྫོགས་པ་ལ་ཕར་འོད་ཟེར་ཕར་ཕོག་ནས། འོ་ད་ཚོགས་ཞིང་དེ་རྣམས་འོད་ཀྱི་རང་བཞིན་དུ་གྱུར་ནས། ད་ཚོགས་ཞིང་དེ་ཐམས་ཅད་འོད་ཀྱི་རང་བཞིན་དུ་གྱུར་ནས། ད་མི་སྒེར་ལ་ཚོགས་ཞིང་གི་མཐའ་ནས་ཡར་ཡར་བསྡུ་དགོས་རེད། དེ་ནི་ཆོས་སྐྱོང་སྲུང་མ་དེ་ཐམས་ཅད་དཔའ་བོ་མཁའ་འགྲོ་ལ་ཡར་ཐིམ། དཔའ་བོ་མཁའ་འགྲོ་དེ་རྣམས་ད་བདག་གིས་འདི་ཡོད་ག་རེ་བྱས་ཏེ་ཨ། ཚོགས་ཞིང་གི་པར་དེ་ག་ཡ་ཞིག་ད། དཔེར་ན་བདག་གིས་འདི་ཡོད། ཆོས་སྐྱོང་སྲུང་མ་དེ་ཐམས་ཅད་དཔའ་བོ་མཁའ་འགྲོ་ལ་ཡར་ཐིམ། དཔའ་བོ་མཁའ་འགྲོ་དེ་རྣམས་ཨ་ནི་ག་རེ། ཉན་ཐོས་ལ། ཉན་ཐོས་ལ་ཐིམ། ཉན་ཐོས་དེ་རྣམས་ཨ་ནི་ག་རེ། རང་རྒྱལ་ལ་ཐིམ། རང་རྒྱལ་དེ་རྣམས་བྱང་ཆུབ་སེམས་དཔའ་ལ་ཡར་ཐིམ། བྱང་ཆུབ་སེམས་དཔའ་དེ་རྣམས་ཨ་ནི་ག་རེ། ཨོ་དེ་ནས་མདོ་ཕྱོགས་ཀྱི་སངས་རྒྱས། སངས་རྒྱས་རྣམས་ལ་ཡར་ཐིམ། ཨ་ནི་ག་མདོ་ཕྱོགས་ཀྱི་སངས་རྒྱས་དེ་ཚོ་ད་ག་ད་གི་རྒྱུད་སྡེ་གི་དུས་སུ་རིམ་པ་བཞིན་དུ་བཀོད་ཡོད་ན། ཨ་ནི་ག་རེ་མདོ་ཕྱོགས་ཀྱི་སངས་རྒྱས་དེ་ཚོ་བྱ་རྒྱུད་ཀྱི་ཨ་ནི་ག་ལྷ་ཚོགས་རྣམས་ལ་ཐིམ། བྱ་རྒྱུད་དེ་སྤྱོད་རྒྱུད་ཀྱི་སྤྱོད་རྒྱུད་ཨ་ནི་རྣལ་འབྱོར་རྒྱུད་བླ་མེད་ལ་ཡར་ཐིམ་བྱས། ད་ནི་འདི་ཚོགས་ཞིང་དེ་ཡིན་ན། མདོ་ཕྱོགས་ཀྱི་སངས་རྒྱས་ཀྱི་དེ་བཞིན་གང་ལས་བླ་མེད་ཀྱི་དེ་རེད་འདུག་གང་དང་འོ་ད་རྒྱུད་སྡེ་བཞི་དེ་ཚོ་ཕྱོགས་བཞི་ལ་དུ་ཡོད་རེད། བླ་མེད་དུ་བདུན་བྱས། བླ་མེད་རྣལ་འབྱོར་རྒྱུད་ཨ་ནི་སྤྱོད་རྒྱུད་བྱ་རྒྱུད་སུ་སོགས་ཡོད་དོ། འོ་དེ་ནི་དེ་མདོ་ཕྱོགས་ཀྱི་ལྷ་ཚོ་ཨ་ནི་ག་རེ། གསང་སྔགས་རྒྱུད་སྡེ་བཞིའི་ལྷ་ལ་ཡར་ཐིམ་བྱས། འོ་ད་རྒྱུད་སྡེ་བཞི་ནས་ཡར་ཚོགས་ཞིང་མཐའ་ནས་ཡར་ཡར་བསྡུ་ཚར་བ་དེ་ཨ་ནི་དེ་འདིར་བ། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ཐམས་ཅད་རྩ་བའི་བླ་མ་ལ་ཡར་ཐིམ། རྩ་བའི་བླ་མ་གཅིག་གཅིག་པོ་ལ་ཡར་ཐིམ། དེ་ནས་ག་རེ། འདི་ཡིན་པ། རྒྱ་ཆེན་སྤྱོད་བརྒྱུད་ཡིན་པ། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཚོ་ཡར་ཐིམ་ནས་ཡར་རིམ་པས་ཀྱིས་ནས་ཐིམ་ནས་ནི་ག་རེ། རྗེ་བཙུན་བྱམས་པ་མགོན་པོ་ལ་ཡར་ཐིམ། ཀྱི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཚོ་ཡར་ཐིམ་ནས་ཡར་རིམ་པས་ཀྱིས་ནས་ཡར་ཐིམ་ནས་རྗེ་བཙུན་འཇམ་པའི་དབྱངས་ལ་ཡར་ཐིམ། ད་རྗེ་བཙུན་འཇམ་པའི་དབྱངས་དེ་འདི་གཙོ་བོ་ཐུབ་པའི་དབང་པོ་ལ་ཐིམ། རྗེ་བཙུན་བྱམས་པ་མགོན་པོ་དེ་གཙོ་བོ་ཐུབ་པའི་དབང་པོ་ལ་ཐིམ། ད་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་དེ་ཐིམ་ནས་ཡར་ཡར་བསྡུས་ཤིང་རྡོ་རྗེ་འཆང་ཞིང་རྡོ་རྗེ་འཆང་དུ་མར་ཞུགས་ནས་ནི། སྟོན་པ་ཐུབ་པའི་དབང་པོ་ལ་མར་ཐིམ་བྱས། འོ་དུ་ཟིན་ད་ཚང་མ་དེ། དེ་མ་ཐུན་མོང་བ་ལ་ཡར་ཐོན་བྱས་ན་འོ་དོ་བྱས་ན་དེ་ཚོགས་གཉིས་ཚུར་ལྡོག་དགོས་རེད་ཟེར་ཡོངས་སུ་རྫོགས་པ། ཨ་ཡ། ད་བདག་གི་མདུན་གྱི་ཚོགས་ཞིང་དཔལ་གྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་ཐམས་ཅད་ཚུར་བསྡུས་ནས་དེ་ནས་ག་རེ། ད་བདག་གི་རོ་ཚོགས་ཞིང་གི་གཙོ་བོ་བླ་མ་ཐུབ་པའི་དབང་པོ་ཡོད་པ་དེ་གཅིག་པུ་གཅིག་ད་ག་ན་མ་དེ་ལྷག་ཡོད་མ་རེད་ད། ད་དེ་འདྲའི་རོ། བླ་མ་ཐུབ་པའི་དབང་པོ་དེ་ཡང་ཨ་ནི་ག་ད་བདག་གི་རང་གི་ཡི་གེ་གསོལ་འདེབས་ལམ་མཆོག་སྒོ་འབྱེད་བྱེད་པའི་སྐབས་སུ་ལ་ཨ་ནི་ག་རེ་བླ་མ་ལ་གསོལ་འདེབས་བྱེད་པའི་སྐབས་སུ་ལ། རྩ་བའི་བླ་མ་དེ་གི་རང་འདྲ་གཉིས་པ་ཅིག་རང་གི་སྤྱི་བོ་ལ་སྒོམ་བྱས་པའོ། དེ་ད་མདུན་གྱི་ཨ་ནི་བླ་མ་ཐུབ་པའི་དབང་པོ་དེའང་ཨ་ནི་རང་གི་སྤྱི་བོའི་ཨ་ནི་ག་རེ་གི་རྩ་བའི་བླ་མ་དེ་ལ་མར་ཐིམ་བྱས་རོ། ཐུབ་པའི་དབང་པོ་དེའང་རང་གི་ཨ་ནི་སྤྱི་བོ་གི་དྲིན་ཅན་རྩ་བའི་བླ་མ་དེ་ལ་མར་ཐིམ། དེ་མར་ཐིམ་ནས་ཨ་ནི་རང་གི་སྤྱི་བོའི་དྲིན་ཅན་རྩ་བའི་བླ་མ་དེ་ཨ་ནི་ག་རེ་གི་ཞལ་བརྒྱད་སྟོང་གི་རྣམ་པ་དེ་ལ་ཕར་ཡོངས་སུ་གྱུར་ནས་ཨ་ནི་ག་རེ་རང་གི་སྤྱི་བོའི་ཐད་ལ་སེང་གེའི་ཁྲི་དང་པདྨ་དང་ཉི་མ་ཟླ་བའི་གདན་དེ་ལ་ཨ་ནི་ཐུབ་དབང་རྡོ་རྗེ་འཆང་སེམས་དཔའ་གསུམ་གྱི་བདག་ཉིད་ཅན་དུ་འོ་ད་དེ་འདྲ་ཅིག་གྱུར་སོང་བསམ་ནས་རང་གི་དྲིན་ཅན་རྩ་བའི་བླ་མ་དག་གི་ཞལ་བརྒྱད་སྟོང་གི་རྣམ་པ་ཡོད་དེ་སྤྱི་བོ་དེ། ཐུབ་དབང་དེ་རང་ག་ན་སྤྱི་བོའི་བླ་མ་ལ་མར་ཐིམ་ཡོང་དུས་སྤྱི་བོའི་བླ་མ་དེ་ཨ་ནི་བླ་མ། ཁྱེད་ནི་སོང་བ་ད་ཡང་། འོ་ད། འདི་སོང་བ། འོ་ཡ་ད། དེ་མདུན་གྱི་ཐུབ་དབང་དེ་ཨ་ནི་རྩ་བའི་བླ་མ་ལ་མར་དེ་རང་གི་སྤྱི་གཙུག་གི་རྩ་བའི་བླ་མ་དེ་སྤྱི་གཙུག་རྩ་དེ་ཨ་ནི་ག་ཐུབ་དབང་རྡོ་རྗེ་འཆང་གི་ཨ་ནི་ག་དུ་སོང་བ་གྱུར་སོང་བསམ་བཏང་བྱས། ད་དེ་འདྲའི་རང་གི་སྤྱི་གཙུག་ཏུ་ཨ་ནི་ག་ཐུབ་དབང་རྡོ་རྗེ་འཆང་དེ་ལས་ཨ་ནི་ག་རེ་ཡན་ལག་བདུན་པ། མདོར་བསྡུས་ཙམ་ཡོད་རེད་བ། ཡན་ལག་བདུན་པ་ཕྱག་དང་མཆོད་པ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་། ཨ་ནི་ག་ཆོས་ཀྱི་འཁོར་ལོ་བསྐོར་བ་མྱ་ངན་ལས་མི་འདའ་གསོལ་བ་འདེབས་པ། འོ་དེ་ནི་ག་རེ་བསྔོ་བ་ཞེ་ན་འོ་ཡན་ལག་བདུན་པ་མདོར་བསྡུས་ཙམ་དང་ཨ་ནི་མཎྜལ་མདོར་བསྡུས་ཙམ་གྱིས་ཕུལ་བྱས། འོ་དུ་བྱས་ནས་ཨ་ནི་ད་ཕུར་ཚུགས་གསོལ་འདེབས་ཤིག་བྱེད་དགོས། འདི་སོང་། ཡ། འོ་ཡ། འོ་ཡ། ད་ནི་ག་རེ་ད་བོད་ཀྱི་ཚོགས་ཞིང་ཡོངས་སུ་རྫོགས་པ་ཚུར་བསྡུས་ནས་བསྡུ་ཚར་ནས་ཨ་ནི་རང་གི་སྤྱི་བོ། ཨ་ནི་ག་རེ་འོ་ནི་ག་རེ་རྩ་བའི་བླ་མ་དེ་ལ་མར་ཐིམ་ནས་ད་རྩ་བའི་བླ་མ་དེ་ཞལ་བརྒྱད་སྟོང་གི་རྩ་བའི་བླ་མ་དེ་ཨ་ནི་ཐུབ་པའི་དབང་པོ་ལ་ཕར་བསྐུལ་སོང་བསམ་བསམ་ཅིག་བྱས་ན་འོ་ད་ནི་ག་རེ། འོ་ད་དེ་ལ་ཡན་ལག་བདུན་པ་ཨ་ནི་མཎྜལ་དང་བཅས་པ་མདོར་བསྡུས་ཙམ་གྱིས་ཕུལ་ནས་ཨ་ནི་ཕུར་ཚུགས་གསོལ་འདེབས་བྱས། ད་གང་ལྟར། རང་གི་སྤྱི་གཙུག་ཏུ་ཨ་ནི་ག་རེ་བླ་མ་དེ་ལས། ད་བླ་མ་དེ་གང་དག་དཀོན་མཆོག་གསུམ་གང་དག་སྐྱབས་གནས་ཀུན་འདུས་པའི་བདག་ཉིད་རོ། འོ་སྐུ་བཞི་གི་བདག་ཉིད་དང་སྐྱབས་གནས་ཀུན་འདུས་པའི་བདག་ཉིད་ཡིན་བསམ་བསམ་བྱས་ནས་རོ། བླ་མ་ཡི་དམ་དཀོན་མཆོག་གསུམ་གང་དག་སྐྱབས་གནས་མ་ལུས་པ་འདུས་པའི་བདག་ཉིད་ཡིན། ད་དེ་ཡིན་དུས་ག་རེ་མགོན་པོ་ཁྱེད་མིན་པ་རེ་ས་གཞན་མེད། འོ་དེ་ཡིན་དུས་ག་རེ་འོ་ད་བདག་གི་རྒྱུད་བྱིན་གྱིས་བརླབ་རོགས་ཞེས་ཟེར་ལ་ནི་གསོལ་བ་བཏབ་བྱས། འོ་ད་དེ་འདྲ་གི་གསོལ་འདེབས་ལན་མང་པོ་བྱས་ནས་ཨ་ནི། དེ་བརྗོད་པའི་སྐབས་ལ་ཨ་ནི་ག་རེ་རྩ་ནོར་དེ་རེད་བ། དེ་སྐྱེ་བ་ཐོག་མ་མེད་པ་ནས་རང་གི་སེམས་དེ་ཉོན་མོངས་ཀྱི་རྗེས་སུ་ཕྱོགས་ཞེས་ཉོན་མོངས་ཀྱི་གཞན་དབང་དུ་གྱུར་ནས་ཨ་ནི་ཚེ་འདི་ལམ་གྱི་རྟོགས་པ་ཤར་བ་ལ་ཤིན་ཏུ་དཔེ་དཀའ་ལས་ཁག་པོ། འོ་ད་དེ་ཤིན་ཏུ་དཀའ་ལས་ཁག་པོ་རེད། དེ་ཡིན་ན་ད་བླ་མ་ལ་གསོལ་བ་བཏབ་པ་ཡིན་ན་ཨ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་བདེ་བླག་ཏུ་འགྲུབ་དགོས་རེད་བསམ་ན་ད་སངས་རྒྱས་ཀྱི་ཐུགས་སུ་ཀྱི་གསུང་མི་བསླུ་བ། འོ་ད་སངས་རྒྱས་ཀྱི་གསུང་དུ་གསུངས་ཡོད་རེད། དེ་ཡིན་དུས་ད་གསུང་དེ་བསླུ་བ་གང་ལ་ཡོད་རེད། བསླུ་བ་ཡོང་གི་མ་རེད། དེ་ཡིན་དུས་ག་རེ། དེ་ནས་བཟུང་སྟེ་ད་བྱང་ཆུབ་མ་ཐོབ་ཀྱི་བར་དུ་ཨ་ནི་ག་རེ། སྐྱབས་གསུམ་མ་ག་ན་ད་མཆོག་གསུམ་མ་ལུས་པ་འདུས་པའི་བདག་ཉིད་ཨ་ནི་ག་རེ་རང་གི་སྤྱི་གཙུག་ཏུ་དྲིན་ཅན་རྩ་བའི་བླ་མ་ཁོ་ན་ལ་ཨ་ནི་རེ་ལྟོས་ཆགས་བྱས། འོ་ཅི་ཁྱོད་ལ་རེ་བ་ཆགས་ནས་ཨ་ནི་ཁྱོད་ལས་ལྷག་པའི་ཨ་ནི་སྐྱབས་གཞན་དུ་ནམ་ཡང་འཚོལ་གི་མེད། དེ་ནི་ག་རེ་ཐུགས་བརྩེ་བའི་ལྕགས་ཀྱུས་བཟུང་སྟེ་ཟབ་པ་དང་རྒྱ་ཆེ་རྟོགས་པ་མཐའ་དག་ཨ་ནི་ག་རེ་འོ་ད་ཀྱི་ཚེགས་མེད་དུ་ཨ་ནི་ག་ཤེས་པ་བྱིན་གྱིས་བརླབ་རོགས་ཞེས་ཟེར་ལ་ན་འོ་ད་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ག་ཕུར་ཚུགས་གསོལ་འདེབས་བྱེད་དགོས་རེད། འོ་ད་དུ་བྱས་ནས་ཨ་ནི་ཕུར་ཚུགས་གསོལ་འདེབས་བྱས་ནས་འོ་ད་དུ་བྱས་ནས་ད། འོ་ཡ་དེ་བར་དུ་ལས་ཨ་ནི་ག་གསོལ་འདེབས་ཟེར་བ། དོན་ཁྱད་པར་གསུམ་གྱི་སྒོ་ནས་གསོལ་འདེབས་ཟེར་ད་ཨ་ནི་ག་ལམ་མཆོག་སྒོ་གསོལ་འདེབས་ཟེར། བྱིན་རླབས་དཔུང་རྒྱན་གྱི་གསོལ་འདེབས་ཟེར། འོ་ད་ཕུར་ཚུགས་གསོལ་འདེབས། སྔགས་ཀྱི་རྒྱུད་དང་འབྲེལ་ངེས་ཀྱི་གསོལ་བ་ཟེར། གསོལ་འདེབས་ཟེར་ན་འོ་ད་གསོལ་འདེབས་ཀྱི་དུ་ཟེར་རེད། འོ་ད་དེ་བྱས་པའི་རྗེས་ལ་དེ་ནས་ཡིན་ན་ད་བཤེས་གཉེན་བསྟེན་ཚུལ་གྱི་དམིགས་རྣམ་དེ་སྦྱོང་དགོས་རེད། ད་དེ་ཡན་ཆད་ལ་སྦྱོར་བའི་འོ་ད་ཆོས་དྲུག་ཁག་འགྲོ་ཚར་རེད། འོ་ཡ། ད་ན་དེ་བདེ་ལམ་གཟིགས་དང་རེད་བ། ཁྱེད་རང་ཚོ་བདེ་ལམ་ཞག་པའི་ཡོད་ན་བདེ་ལམ་གཟིགས་དང་རེད་བ། ད་ཁ་སང་དེ་སི་ལའི་དེ་རེད། ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་ཏེ་གསོལ་བ་འདེབས་པ་མན་ངག་གི་རྒྱུད་དང་འབྲེལ་ངེས་པར་བྱའོ་ཟེར། དེ་བར་དུ་ལས་ནི་ སྦྱོར་ཆོས། འོ་ད་སྦྱོར་བའི་ཆོས་དྲུག་ཏུ་རྫོགས་ནས་ད་དེ་ནས་ག་རེ། དེ་ནས་ཟེར་བ། བླ་མ་ཐུབ་པའི་དབང་པོའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། མཐའ་སྐོར་ན་བཞུགས་པའི་ཞི་ཁྲོ་རབ་འབྱམས་ཐམས་ཅད་ལ་ཕོག་པས་དེ་རྣམས་འོད་ཀྱི་རྣམ་པར་བསྡུས་ནས་ཐུབ་པའི་དབང་པོ་ལ་ཐིམ། ཐུབ་པའི་དབང་པོ་ཡང་རང་གི་དྲིན་ཅན་རང་གི་སྤྱི་བོའི་རྩ་བའི་བླ་མ་ལ་ཐིམ། དེ་ཉིད་ཡོངས་སུ་གྱུར་པ་ལས་རང་གི་སྤྱི་བོ་སེང་ཁྲི་པད་ཟླའི་ཉི་མའི་དཀྱིལ་འཁོར་གྱི་གདན་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པར་རྒྱལ་བ་ཤཱཀྱ་ཐུབ་པ་ཞེས་པ་ནི་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ལ་དམིགས་ནས་ཡན་ལག་བདུན་པ་མཎྜལ་དང་བཅས་པ་མདོར་བསྡུས་ཕུལ་བའི་རྗེས་སུ་ཟེར་ལ་ན། འོ་ད་དེ་ཚོགས་ཞིང་བསྡུ་སྟངས་དང་གསུང་གི་ཡོད་རེད། ད་ཡི་ཚོགས་ཞིང་བསྡུ་སྟངས་ཤོད་ཡིན་པ། འོ་ད་དེ་རེད། བླ་མ་ཐུབ་པའི་དབང་པོའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་མཐའ་སྐོར་ན་བཞུགས་པའི་ཞི་ཁྲོ་རབ་འབྱམས་ཐམས་ཅད་ལ་ཕོག་པས་དེ་རྣམས་འོད་ཀྱི་རྣམ་པར་བསྡུས་ནས་ཐུབ་པའི་དབང་པོ་ལ་ཡང་ཐིམ་བྱས། ད་ཐུབ་པའི་དབང་པོ་དེ་ཡང་རང་གི་ཨ་ནི་ག་སྤྱི་གཙུག་ལ་ཨ་ནི་དྲིན་ཅན་རྩ་བའི་བླ་མ་ལ་ཐིམ་བྱས། ད་སྤྱི་གཙུག་ཏུ་དྲིན་ཅན་རྩ་བའི་བླ་མ་དེ་ཉིད་ཕར་ཨ་ནི་ག་རེ་ཡོངས་སུ་གྱུར་པ་ལས་རང་གི་སྤྱི་བོ་སེང་ཁྲི་པད་ཟླའི་ཉི་མའི་དཀྱིལ་འཁོར་གྱི་གདན་ལ་ཨ་ནི་ག་རེ་དྲིན་ཅན་རྩ་བའི་བླ་མ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པར་རྒྱལ་བ་ཤཱཀྱ་ཐུབ་པའོ། ད་ཡི་གེ་ག་ད་གི་དེ་བཞིན་སྔོན་ལ་ཚོགས་ཞིང་གི་གཙོ་བོ་གསལ་བཏབ་ཡོད་པ། འོ་ད་དེ་ནང་བཞིན་བྱས་ནས་འོ་ད་རང་གི་སྤྱི་གཙུག་ལ་ཨ་ནི་ག་རེ། འོ་ད་བླ་མ་ཤཱཀྱ་ཐུབ་པ་དེ་སྒོམ་བྱས། འོ་ད་དེ་ལ་དམིགས་ནས་ད་ནི་ཡན་ལག་བདུན་པ་མཎྜལ་དང་བཅས་པ་མདོར་བསྡུས་ཕུལ་བའི་རྗེས་སུ་ཟེར། ད་རང་དང་རང་གི་མཐའ་སྐོར་ན་གནས་པའི་མ་སེམས་ཅན་ཐམས་ཅད་ཀྱིས་མགྲིན་གཅིག་ཏུ་གསོལ་བ་འདེབས་པར་བསམ་ལ། ད་རང་དང་རང་གི་མཐའ་སྐོར་ན་ཡོད་པའི་སེམས་ཅན་འདི་ཐམས་ཅད་ཀྱིས་ཕར་དུས་གཅིག་ཏུ་ལ་ཕར་མགྲིན་གཅིག་ཏུ་ལ་གསོལ་བ་བཏབ་ཤིག་གསོལ་བ་བཏབ་པ་དེ་བསམ་བློ་བཏང་ནས་ཨ་ནི་ག་རེ། སྐུ་བཞིའི་བདག་ཉིད་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། ད་རང་གི་སྤྱི་གཙུག་ཏུ་དྲིན་ཅན་རྩ་བའི་བླ་མ་དེ་སྐུ་བཞིའི་བདག་ཉིད་རེད་བ། གང་ལྟར་སྐུ་ཟེར་དེ་ག་ལ་སྐུ་བཞི་ལ་དེ་ཙམ་པ་ལས། ངོ་བོ་ཉིད་སྐུ་ཡེ་ཤེས་ཀྱི་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་བའོ། སྐུ་བཞི་གི་བདག་ཉིད་ཀྱི་དེ་ཡང་ཨ་ནི་རང་གི་ཨ་ནི་སྤྱི་གཙུག་དེ་ཨ་ནི་བླ་མ་ལྷག་པའི་ལྷ་དེ་ཡིན། འོ་དེ་བླ་མ་ལྷག་པའི་ལྷ་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར། ཨ་ནི་སྒྲིབ་བྲལ་ཆོས་སྐུའི་བདག་ཉིད་བླ་མ་ལ་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ད། འོ་ད་རང་གི་སྤྱི་གཙུག་ཏུ་བླ་མ་དེ་ཡང་ཨ་ནི་ག་རེ། འོ་དེ་སྒྲིབ་པ་ཐམས་ཅད་དང་བྲལ་བའི་ཆོས་སྐུ་ཡི་བདག་ཉིད་ཀྱི་བླ་མ་དེ་ཡང་ཨ་ནི་ག་རེ་ཐུབ་དབང་རྡོ་རྗེ་འཆང་ཁྱོད་རང་ཡིན་ཟེར་ན། འོ་དེ་ཟེར་ནས། ལོངས་སྐུའི་བདག་ཉིད་བླ་མ་ལྷག་པའི་ལྷ་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། སྣ་ཚོགས་སྤྲུལ་སྐུའི་བདག་ཉིད་བླ་མ་ལ་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར། འོ་ད་དེ་བླ་མ་གང་དག་སྐུ་བཞི་གི་བདག་ཉིད་དུ་ཨ་ནི་ག་རེ། འོ་ད་མོས་ནས་ད་མོས་ཟེར་མ་རེད། ད་བླ་མ་སྐུ་བཞིའི་བདག་ཉིད་དུ་བལྟས་ནས་རེད་བ། སྐུ་བཞི་ཡི་བདག་ཉིད་དུ་བལྟས་ནས་ཨ་ནི་གསོལ་འདེབས་བྱས་དེ་རེད། ད་དེ་ཅོག་བླ་མ་ཀུན་འདུས་ལྷག་པའི་ལྷ། བླ་མ་ཀུན་འདུས་བླ་མ་ལྷག་པའི་ལྷ་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། ཡི་དམ་ཀུན་འདུས་བླ་མ་ལྷག་པའི་ལྷ་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། ད་རང་གི་སྤྱི་གཙུག་ཏུ་བླ་མ་དེ་ཨ་ནི་ག་རེ། འོ་ད་ཡི་དམ་ཀུན་འདུས་པའི་ཨ་ནི་ག་རེ། འོ་ད་བླ་མ་ཡིན། སངས་རྒྱས་ཀུན་འདུས་པའི་བླ་མ་ཡིན། དམ་ཆོས་ཀུན་འདུས་པའི་བླ་མ་ཡིན། དགེ་འདུན་ཀུན་འདུས་པའི་བླ་མ་ཡིན། མཁའ་འགྲོ་ཀུན་འདུས་པའི་བླ་མ་ཡིན། འོ་ད་ཆོས་སྐྱོང་ཀུན་འདུས་པའི་བླ་མ་ཡིན། འོ་ད་དེ་ཡིན་ད་གང་ལྟར་སྐྱབས་གནས་མ་ལུས་པ་འདུས་པའི་བདག་ཉིད་ཀྱི་བླ་མ་ཁྱོད་རང་ཡིན། ད་དེ་ཡིན་ད་ཁྱོད་ལས་གཞན་པའི་ཨ་ནི་ག་རེ། འོ་ད་སྐྱབས་རེ་ས་གཞན་མེད། དེ་ཡིན་ད་ད་དེ་ལས་དེ་གང་ལྟར་འོ་ད་རྩེ་གཅིག་ཏུ་གསོལ་བ་བཏབ་བྱས་ན་འོ་ད་དུ་བྱེད་དགོས་རེད། འོ་ད་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ལ་ན། འོ་ཡ་ད་དེ་བ་དེ་ལ་ཕུར་ཚུགས་གསོལ་འདེབས་ཟེར་ལ་ན། ད་ན་བདེ་ལམ་ཁོ་རང་གི་འོ་ད་དེ་བ་དེ་ལ་ད་དེ་ཕུར་ཚུགས་གསོལ་འདེབས། འོ་ཡ། འོ་ཡ་ད་དེ་ཡན་ཆད་ལ་གང་ལྟར་འོ་ད་སྦྱོར་བའི་ཆོས་དྲུག་ཟེར་ན་འོ་ད་དུ་སུ་འགྲོ་ཡ་རེད། ཟེར་ད། ནམ་རྒྱུན་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་མར་ཐུགས་སྲས་གང་ལྟར་ཞལ་གཟིགས་བྱས་ནས་ཨ་ནི། འོ། ཚོགས་བསགས་སྒྲིབ་པ་སྦྱང་དགོས་རེད། དེ་ནས་ག་རེ་ལྷ་དང་བླ་མ་ལ་ངོ་བོ་དབྱེར་མེད་བྱས་ནས་གསོལ་བ་བཏབ་དགོས་རེད། ད་ཉེར་ལེན་གྱི་རྒྱུ་དམིགས་རྣམ་སྦྱང་དགོས་རེད་ཟེར་ལ་ན། འོ་རྒྱུ་ཚོགས་གསུམ་ལ་བསླབ་དགོས་རེད་གསུངས་ན། ད་ག་སྦྱོར་བའི་ཆོས་དྲུག་ནང་ལ་ད་ག་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་མར་གནང་ཡས་ཐོག་གི་མན་ངག་ནང་ན་རྒྱུ་ཚོགས་གསུམ་ནང་རྒྱུ་ཚོགས་གཉིས་དེ་ཚང་ཡོང་དགོས་རེད་ཟེར། གང་ལྟར་ཚོགས་བསགས་སྒྲིབ་སྦྱང་དང་གཅིག་བྱས། ལྷ་དང་བླ་མ་ལ་ངོ་བོ་དབྱེར་མེད་བྱས་ནས་གསོལ་བ་བཏབ་པ་ཟེར། འོ་ད་སྦྱོར་བའི་ཆོས་དྲུག་ཏུ་སུ་བསྡུ་ཡིན་ན། འོ་ད་རྒྱུ་ཚོགས་གསུམ་ནང་རྒྱུ་ཚོགས་གཉིས་ནང་དུ་འདུ་ས་རེད་ཟེར་བ། གང་ལྟར་འོ་ཡན་ལག་བདུན་པ་ཚོ་གང་ག་ཚོགས་བསགས་སྒྲིབ་སྦྱོང་རེད། དྲུག་པ་གསོལ་འདེབས་དེ་ནི་ག་རེ་ལྷ་དང་བླ་མ་ལ་ངོ་བོ་དབྱེར་མེད་བྱས་ནས་གསོལ་འདེབས་དེ་རེད། ཞེ་ད་དེ་ཡོད་དུས་ག་རེ་རྒྱུ་ཚོགས་གསུམ་སུ་འབྲེལ་དུ་བྱས་ནས་ཨ་ནི་ག་ཉམས་སུ་ལེན་དགོས་རེད་གསུངས་ཡོད་འདི་ནང་ནས་ཨ་ནི་སྦྱོར་བའི་ཆོས་དྲུག་ནང་ལ་ང་ལ་རྒྱུ་ཚོགས་གཉིས་དེ་ཚང་ཡོང་དགོས་རེད། ད་ཉེར་ལེན་གྱི་རྒྱུ་དམིགས་རྣམ་སྦྱང་བ་ལ་དེ་ཙམ་ད་དངོས་ཀྱི་ག་རེ་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་སྒོམ་དགོས་ན་ད་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱང་བྱས་དེ་བྱེད་དགོས་ར། འོ་ད་དེ་རེད། དལ་འབྱོར་དོན་ཆེན་ཞིག་བསམ་བློ་གཏོང་ན་དལ་འབྱོར་དོན་ཆེན་དེ་ག་ཨ་ནི་དམིགས་རྣམ་སྦྱང་དགོས་རེད། ཨ་ནི་འཆི་བ་མི་རྟག་པ་ན་འཆི་བ་མི་རྟག་པ་གི་ཨ་དམིགས་རྣམ་སྦྱང་དགོས་རེད། ད་དངོས་གཞི་དེ་ཉེར་ལེན་གྱི་རྒྱུ་དེ་དམིགས་རྣམ་སྦྱང་དེ་རེད། འོ་ད་དེ་ཡིན་ན་ད་སྦྱོར་ཆོས་དྲུག་དེ་སྤྱིར་བཏང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ད་ལྟ་དེ་བཤེས་གཉེན་བསྟེན་ཚུལ་སྐབས་དུ་ལ་ཨ་ནི་སྦྱོར་ཆོས་དེ་གཏུགས་ཟེར། གསུངས་ནས་མ་གཏོགས་ཀྱི་དེ་མན་ཆད་ལ་ཨ་ནི་ག་རེ་དལ་འབྱོར་དོན་ཆེན་རྙེད་དཀའ་འཆི་བ་མི་རྟག་པ་སྐྱབས་འགྲོ་ལས་འབྲས་འོ་ད་དེ་སྐབས་དུ་ལ་ཨ་ནི་དམིགས་བསལ་ད་འདི་མ་སྦྱོར་བའི་ཆོས་དྲུག་དུ་མ་ཁེལ་དགོས་རེད་མ་གཏོགས་ཀྱི་དམིགས་བསལ་ལོགས་སུ་གསུངས་མ་རེད་ཟེར་བ། ད་ནང་འདི་བཤེས་གཉེན་བསྟེན་ཚུལ་ལ་ཨ་ནི་ག་རེ་སྦྱོར་བ་ནང་ལ་བྱས་ཏེ་སྦྱོར་བའི་ཆོས་དྲུག་བཤད་དེ་ཨ་དེ་ ད་འདི་འོག་གི་ཨ་ནི་ག་རེ་གི་དམིགས་རྣམ་སྦྱང་ཡག་གི་ཚང་མ་ལ་མ་ཁེལ་ཡོང་དགོས་རེད་མ་གཏོགས་ཅིག་ད་དེ་ག་རེ་ཞོགས་ཆོས་ལ་དེ་ཚང་མ་ཡི་གེ་མགོ་དང་པོ་ཅིག་བཞག་ཅིག་བྱས་ཨ་ནི་དེ་ནས་མ་འོག་ལ་མ་གཡུག་ཡ་དེ་ག་མ་རེད་ཟེར་བ། འོ་ད་གང་ལྟར་རང་གི་རྒྱུད་ལ་ཉམས་མྱོང་གི་རྟོགས་པ་ཅིག་སྐྱེ་བ་ལ་གང་ལྟར་སྦྱོར་བའི་ཆོས་དྲུག་དེ་ངེས་པར་དུ་ད་ཚང་བ་དགོས་ཀྱི་ཡོད་རེད་མ་དེ་མེད་པ་ཡིན་ན་ཉམས་མྱོང་གི་རྟོགས་པ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། འོ་ད་དུ་ཟེར་རེད། ད་དེ་རིང་ད་ག་ཟེར་ཡག་ད་ཆུ་ཚོད་6་པ་ཟིན་ཚར་སོང་ཟེར་བ་ད་ཕལ་ཆེར་དེ་རིང་ད་དྲི་བ་དྲིས་ལན་བྱ་ཡག་དུས་ཚོད་ཅང་རག་མ་སོང་། འོ་ད་དེ་ནས་དེ་ཡང་ཁྱེད་ལ་ངས་ཀྱི་སྦྱོར་ཆོས་དེ་ད་གང་ལྟར་རོབ་རོབ་འདྲ་ཞིག་མ་གཏོགས་ཅིག་ཞིབ་ཚགས་པོ་དང་སྤུས་དག་པོ་རྒྱས་པོ་ཞེ་པོ་ཅང་ཅང་རེད་མ་སོང་། ད་གང་ལྟར་ཕྱག་དང་མཆོད་པ་དང་མཎྜལ་དེ་ཚོ་ལ་ཡང་བཤད་པ་བྱས་པ་ནི་བཤད་པ་བྱས་ཞིབ་ཚགས་མང་པོ་བྱས་ཡོད་རེད། དེ་ཡིན་ན་ཡང་ཁོ་ད་སྦྱོར་ཆོས་དྲུག་ཀ་ཆ་ཚང་ཅིག་འགྲོ་དགོས་དུས་རོབ་ཙམ་མ་གཏོགས་ཅིག་ད་མཎྜལ་དང་ཕྱག་དང་དེ་ཚོ་གི་བཤད་པ་རོབ་རོབ་ཅིག་མ་གཏོགས་ཅིག་ཞེ་དྲག་ཞིབ་ཚགས་པོ་རེད་མ་སོང་། ཡང་ཁྱོད་རང་ཚོ་ཡང་ཅིག་དེ་འདྲའི་གི་ཐོག་ལ་དམིགས་བསལ་གྱི་དང་འདོད་འདྲ་ཡོད་པ་ཡིན་ན་ཡང་དེ་དྲི་བ་ནང་བཏང་ཡིན་ན་ཡང་ངས་ཁེ་འོ་དེ་ལན་ནང་དུ་ཕུལ་ཡིན་ན་འགྲིག་གི་རེད། འོ་ད་དེ་རེད་དེ་བྱས་ཨ་ནི་ཁྱོད་རང་ཚོ་དྲི་བ་ཡོད་ན་ཨ་ནི་འདུག་སེ། སྐད་ཅིག་གཉིས་ལག་པ་ལ་བཞག་ཡིན་འདུག་ཨ་ནི་ངས་ཀྱི་རྗེས་མ་དེ་ལ་མ་དེ་དྲི་ལན་ཕུལ་གི་མོ། ད་དེ་རིང་ང་ཚོ་དྲི་བ་དྲིས་ལན་བྱ་དུས་ཚོད་མི་འདུག་ཨ་འདུག་བྱས་སོང་། ཐུགས་རྗེ་ཆེ། Thank you. ཨོ་ཡ། ཐུགས་རྗེ་ཆེ་ཚང་མ་ཐུགས་རྗེ་ནི། 谈到 dedication。So 好，那我们现在一起做功德回向。We'll do dedication of merits.